ད་གིན་དེ་ཞུ་གི་དེ་འདི་ཞུ་བ། མདོར་ན་ཟབ་མོའི་གསུང་རབ་ཀྱི་དོན་འགྲེལ་བའི་མཁས་མཆོག་དུ་མས། གཉིས་སུ། ཡི་གེ་བཏགས་ཏེ་དེ་ཁོ་ན་ཉིད་ཀྱི་དོན་གཏན་ལ་འབེབས་པ་ན་ལུང་རིགས་དུ་མས་རྣམ་པར་དཔྱོད་པ་ནི། ཕྱིན་ཅི་ལོག་གི་འཛིན་པས་ཇི་ལྟར་བཟུང་བའི་བདག་དེ་མེད་པ་དང་། བདག་དེས་སྟོང་བར་མ་མཐོང་བར་བདག་མེད་དང་སྟོང་ཉིད་རྟོགས་མི་ནུས་པར་གཟིགས་ནས། དེ་ལྟར་མཛད་པ་འདི་ལ་ངེས་པ་རྙེད་པ་གལ་ཆེའོ། ད་འདིའི་གཞུག་དེ། འདི་ལྟར་འཁོར་བར་འཆིང་བའི་རྩ་བ་ཕྱིན་ཅི་ལོག་གི་ཡུལ་བཀག་པའི་དོན་མ་བསྒོམས་ན། ད་གང་ལྟར་ཕྱིན་ཅི་ལོག་གི་བློ་དེ། བློ་དེ་མེད་པ་བཟོ་ཡག་ལ་ཡ། ཕྱིན་ཅི་ལོག་གི་བློ་དེ་མེད་པར་གྱུར་ཅིག་ཟེར་ལབ་པ་དང་ཕྱིན་ཅི་ལོག་གི་བློ་དེ་ནོར་ཤག་བསམ་དྲན་པ་ཙམ་གྱིས་ཡོང་གི་ཡོད་མ་རེད། ཤེས་པ་ཙམ་གྱིས་ཡོང་གི་ཡོད་མ་རེད། ད་གང་ལྟར་ཕྱིན་ཅི་ལོག་གི་བློ་དེ་གི་འཛིན་སྟངས་མེད་པ་དེ། འདི་ག་སོགས་རིག་པའི་བསམ་བློ་བཏང་ནས་དཔེ་ད་དངོས་གནས་མེད་ཐག་ཆོད་རེད་བསམ་པའི་ད་ངེས་པ་ཅིག་སྐྱེས། སྐྱེས་པ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ནས་ཨེ་ནི་སོ་སོའི་དཔེ་གོམས་གཤིས་བཟོ་འདྲ་ཅིག་ད་དཔེ་སོ་སོ་ཚོར་བ་ཤུགས་ཆེན་པོ་ཡོད་པ་ཆགས་པ་ཡིན་ན་ཨེ་ནི་ཚུར་ཕྱོགས་དེ་བདེན་འཛིན་ལ་གནོད་ཡོང་གི་ཡོད་རེད། དཔེར་ན་རྟག་འཛིན་གྱི་བློ་ལ་ཡ། མི་རྟག་པ་རེད་བསམ་པ་ཙམ་གྱིས་རྟག་འཛིན་གྱི་བློ་ལ་གནོད་ཀྱི་མི་འདུག་བ། ད་མི་རྟག་པ་བསམ་མི་རྟག་པ་ཡིན་པ་དེ་ཡང་ཡང་དྲན་ཡང་ཡང་དྲན་གཞུག་གུ་རྦད་དེ་མི་རྟག་པ་ཟེར་བསམ་བློ་དེ་སོ་སོའི་རྦད་དེ་བློའི་རྦད་ག་སོགས་རེད་བློའི་དུམ་བུ་རུ་ཞིག་ད་བློའི་ག་སོགས་རེད་པས་བློའི་ཆ་རུ་ཆགས་པ་ཡིན་ན་ཨེ་ནི་ཁོ་ག་དུས་ཡིན་ནའི་ཁོ་ད་ཅིག་རྟག་འཛིན་གྱི་བློའི་ཁོ་སླེབས་པ་ད་ག་ནམ་སང་མི་རྟག་པའི་བློ་དེ་དྲན་ཡོང་དུས་ཁོ་ཨེ་ནི་ཤུགས་ཆུང་འགྲོ་དེ་ཡ་རེད་བ། ད་དེ་ལ་དེས་མཚོན་པས་གང་ལྟར་བློ་གཅིག་གིས་གཅིག་ལ་གནོད་ཟེར་ཡ་དེ་དེ་གནོད་བྱ་གནོད་བྱེད་རེད་བསམ་པ་ཅིག་ཤེས་པས་ཕན་གྱི་ཡོད་མ་རེད། ཤེས་པ་ཙམ་རེད་བ། གཅིག་པུ་དེ་ལ་རྒྱུ་མཚན་མི་འདུག་བསམ་དྲན་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་ཁོ་སེམས་ཀྱི་གཏིང་ནས་པས་ག་ཚོད་རེད། སྤང་བྱའི་བློ་དེ་གིས། ད་ག་ད་བོད་ཀྱི་སྐྱོན་ཡོད་དེ་ངེད་ཀྱི་ཕྱིན་ཅི་ལོག་གི་བློ་དེ་གིས་འགལ་ཟླའི་ཕྱོགས་དེ། འགལ་ཟླའི་ཕྱོགས་དེ་ད་རེད། འགལ་ཟླའི་ཕྱོགས་དེ་བློ་ལ་གོམས་འདྲིས་བསྟེན་དགོས་ཡ། ད་ཨ་ད་དེ་བདག་མེད་པའི་དོན་ལ་ཡ། སེམས་གཏིང་ནས་ད་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད་རེད། ད་དེ་གསུངས་པ་ཡིན་པ་རེད། རེད་མ་གཏོགས་བདག་ཡོད་མ་རེད་བསམ་དྲན་པ་ཙམ་དང་། ཅེས་ཨེ་ནི་བདག་ཡོད་མེད་གང་དུ་ཡང་མི་རྟོག་པ་ཙམ་གྱིས། ཨེ་ནི་བདག་ཏུ་འཛིན་པ་ལ་གནོད་ཀྱི་མ་རེད། ཨེ་འདི་གཞུག་དེ་བློ་ལ་ཡ་གསུམ་ཡོད་རེད། ག་སོགས་རེད་བོད་ཀྱི། བདག་ཏུ་གྲུབ་པས་ཁྱད་པར་དུ་བྱས་ནས་བློའི་འཛིན་སྟངས་གཅིག་བདག་ཏུ་མ་གྲུབ་པར། བདག་ཏུ་མ་གྲུབ་པས་ཁྱད་པར་དུ་བྱས་ནས་བློའི་འཛིན་སྟངས་གཅིག་བདག་ཏུ་ཡོད་མེད་གང་དུ་ཡང་གང་གིས་ཁྱད་པར་དུ་མ་བྱས་པ་སྤྱི་ཙམ་པ་འཛིན་ལུགས་གཅིག་གསུམ་ཡོད་རེད་གསུངས་སོ། ད་འདི་གཞུག་དེ། དེས་ན་དེ་ལྟར་གཏན་ལ་ཕབ་པའི་དོན་བསྒོམས་པས་འཁྲུལ་པ་ཟད་པར་བྱེད་པས། དེ་འདྲ་བའི་ད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ནི་དེ་ཁོ་ན་ཉིད་ཀྱི་དོན་མཆོག་ཡིན་གྱི། དེ་དོར་བས་དེ་ཁོ་ན་ཉིད་ཀྱི་དོན་ལོགས་ཤིག་ཏུ་གཏན་ལ་ཕབ་པ་ནི། འདོད་པས་བཏགས་པ་ཙམ་དུ་ཟད་པས་ད་ཕལ་ཆེར་གཞན་སྟོང་ལ་དགག་པ་སྐྱོན་གྱི་ཡོད་རེད། གཞན་སྟོང་ལ། ད་ནི་མིན་འགྲོ། ཅེས། ཀུན་རྫོབ་རང་སྟོང་། དོན་དམ་གཞན་སྟོང་། དོན་དམ་གཞན་སྟོང་གི་རང་བཞིན་གྱིས་ད། ག་སོགས་རེད་བོད་ཀྱི་དོན་དམ་བདེན་པར་གྲུབ་པ་རང་དབང་བ་ད་དེ་བསྒོམས་ན། དེ་ཡིས་ནི་བདག་ཏུ་འཛིན་པའི་བདག་འཛིན་ལ་ཡང་ཕལ་ཆེར་གནོད་ཐུབ་ཀྱི་མ་རེད་གསུངས་པ་རེད། ཡི་གེ་སྨོན་འཇུག་པའི་ལུང་དེ་དྲངས་གནང་ནས། འདི་ན་གླང་ཆེན་མེ་ལྕེ་དོགས་བསལ་ཏེ། རང་ཁྱིམ་རྩིག་ཕུག་སྦྲུལ་གནས་མཐོང་བཞིན་དུ། འདི་ན་གླང་ཆེན་མེ་ལྕེ་དོགས་བསལ་ཏེ། སྦྲུལ་གྱི་འཇིགས་པའང་སྤོང་བར་བྱེད་པ་ནི། ཀྱེ་མ་བཤེས་གཉེན་རྣམ་པ་མྱུར་ཉིད་དུ་ཟེར་ཅིག་ཡི་གེ་རྟགས་ལས་དེ་མི་དྲངས་གནང་འདུག་བ། ད་དེ་ཟེར་བ་རེད། ད་གང་ལྟར་གང་བདག་ཏུ་ཞེན་པའི་དབང་གིས་ཆགས་སྡང་སྐྱེ་ཡོང་ཡག་གི་ཆོས་དེ་བདག་མེད་པ་རེད་ཤེས་དགོས་རེད་མ་གཏོགས། དེ་ལ་ཡང་བདག་མེད་པར་མཐོང་བའི་བློ་ཞིག་མ་སྐྱེས་པ། དེ་ཁོ་ན་ཉིད་གཞན་ཞིག་ལ་བསམ་བློ་བཏང་ནས་བདག་ཏུ་འཛིན་པ་ལ་གནོད་ཀྱི་མ་རེད། གང་ལྟར་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་གྱི་ཨེ་གནོད་ཡོང་གི་རེད་མ་གཏོགས། དམིགས་པ་ཁ་ཁ་གང་ཕྱིན་ཆད་དམིགས་པ་ཁ་ཁ་སོགས་རེད། ད་གང་ལྟར་དོན་དག་ཁ་ཁ་གང་ཕྱིན་མིན་ཡོང་གི་མ་རེད་ཟེར་དེ་གསུང་གི་ཡོད། ད་དེ་གཞུག་དེ། དེ་ཅི་མ་ལོབས་ནས་ཡོང་འདུག་དེ་ལྟར་ན་སྐྱེས་པ་དང་བུད་མེད་སོགས་གང་ཟག་དང་། གཟུགས་ཚོར་སོགས་ཆོས་ཀྱི་སྤྲོས་པ་ལ་བདེན་པར་འཛིན་པའི་མ་རིག་པ་ནི། བདག་མེད་པའི་སྟོང་ཉིད་རྟོགས་པའི་ལྟ་བ་རྙེད་ནས་དེ་བསྒོམས་པས་ལྡོག་ལ། ལྟ་བ་རྙེད་ནས་དེ་བསྒོམས་ནས་གོམས་པ་མངོན་དུ་གྱུར་ནས། ཨ་ནི་དེ་ཁོ་ན་ཉིད་ཀྱི་དོན་མངོན་དུ་གྱུར་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་སྐྱེ་ཡོང་དུས་ཨ་ནི་བདེན་འཛིན་ཀུན་བརྟགས་ཀྱི་གཉེན་པོ་བྱེད་ཀྱི་རེད། ད་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་དུས་ཙང་ནས་ད་སྟོང་པ་ཉིད་ག་ཚོད་ཁོ་མངོན་གྱུར་དུ་ཆགས་ནས་ཡོང་བ་ཡིན་དུས་ཙང་ནས་ཨ་ནི་དེ་ཕྱིན་ཆད་ནས་གྲུབ་མཐས་བཏགས་པའི་བདེན་འཛིན་སྐྱེ་གི་མ་རེད། ཡིན་ནའི་བདེན་འཛིན་ལྷན་སྐྱེས་ད་དུང་ཡང་ཁོ་ད་བསྡད་བསྡད་ཡོད་རེད། ད་དེ་ད་དུང་ཡང་གོམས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 ་པས་ཨ་ནི་གཞུག་གུ་ད་བདེན་འཛིན་ལྷན་སྐྱེས་ཨ་ནི་བཅོམ་གི་རེད། ད་དེ་གསུངས་ཡིན་པ་རེད། ལྟ་བ་དེ་རྙེད་ནས་དེ་བསྒོམས་པས་ལྡོག་ལ། དེ་ལོག་ན་ བདེན་འཛིན་གྱི་ཡུལ་ལ་དམིགས་ནས་སྡུག་མི་སྡུག་སོགས་ཀྱི་མཚན་མ་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྡོག་གོ། དེ་ལོག་ན་འཇིག་ལྟའི་རྩ་བ་ཅན་གྱི་ཆགས་སོགས་ཉོན་མོངས་ཅན་གཞན་རྣམས་ལྡོག་གོ། དེ་ལོག་ན་དེས་ཀུན་ནས་བསླངས་པའི་ལས་ལྡོག་གོ། དེ་ལོག་ན་ལས་ཀྱིས་འཕངས་པའི་འཁོར་བ་རང་དབང་མེད་པར་སྐྱེ་བ་ལྡོག་པས་ཐར་པ་ཐོབ་བོ་སྙམ་དུ་ངེས་པ་བརྟན་པོ་སྐྱེས་ལ། དེ་ནས་དེ་ཁོ་ན་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ་བཙལ་ཏེ། རྩ་བ་ཤེས་རབ་ཀྱི་རྒྱབ་རྟེན་དུ་དྲངས་གནང་ཤག་ད་འདི་གཤམ་ཏེ། དེ་ལྟར་འཁོར་བ་དོང་སྤྲུགས་ཀྱི་རིམ་པ་ཤེས་ནས། དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ལ་གཅེས་སྤྲས་སུ་བྱེད་པ་དགོས་ཀྱི། མིག་ལེགས་པར་མ་ཕྱེ་བས་གཏུམ་འཇུག་གིས་མི་འོང་ངོ་། གཏུམ་འཇུག་ཟེར་ན་ད་གའི་མགོ་ཟ་མ་ཆོད་བྱས་ད་ཡིན་པ་རེད་བསམ་པ་ཐོམ་ཐོམ་ཐོམ་དེ་འགྲིག་མ་རེད་གསུང་གོ་ད། བྱས་ཙང་ང་རང་ཚོ་ད་ཆོས་བྱེད་མཁན་མང་ནང་པའི་ཆོས་བྱེད་མཁན་མང་པོ་ཅིག་པའི་གཏུམ་འཇུག་རེད། ཡག་པོ་རང་ཞིག་ཤེས་དགོས་མ་རེད། ད་ཡིན་ནའི་སྨོན་ལམ་རྒྱབ་ཡིན་སྔགས་རེ་བགྲངས་འདུག་འགྲོ་གོ་ད། བྱས་ཙང་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་འདུག་བ། རྗེ་རིན་པོ་ཆེ་ཨ་མདོ་རེད་བ། རྗེ་རིན་པོ་ཆེ་ཨ་མདོ་རེད་དེ་རྗེ་རིན་པོ་ཆེ་གསུང་རྩོམ་ཞབས་ཚུལ་གྲས་དེ་དཔེ་ད་ལྟ་དཔེ་ཆ་དབུས་སྐད་བཟོ་གི་རེད་པས་ཡིག་སྐད་བཟོ་གི་རེད་པས་གཙང་མ་ཞེ་པོ་ཅིག་རེད་ཤག་ས་ཨ་མདོ་ཁ་ཤས་ང་ཡ་ཨ་མདོའི་སྐད་རྒྱབ་རོགས་བྱེད། ངའི་དབུས་སྐད་དེ་ཨ་མདོ་ཞིག་གོ་གི་མི་འདུག་ང་ཨ་མདོའི་སྐད་བརྗེད་ཚར་རེད། ད་དེ་ནས་བདག་མེད་རྟོགས་པའི་ལྟ་བ་སྐྱེ་ཚུལ། བདག་མེད་ཀྱི་ལྟ་བ་གཉིས་སྐྱེ་བའི་རིམ་པ་དང་ལྟ་བ་གཉིས་རིམ་བཞིན་དུ་སྐྱེ་བ་དངོས། ཀུན་རྫོབ་དང་དོན་དམ་གྱི་བདེན་པ་རྣམ་པར་གཞག་པའོ། དང་པོ་ནི། བདག་འཛིན་གཉིས་ཀྱི་སྐྱེ་རིམ་ལ་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་སྐྱེ་བ་ཡིན་ཀྱང་། དཔེར་ན་ང་ཟེར་དུ་བློ་ལ་ཤར་ཡོང་དུས་ཙང་ནས་སྔོན་ལ་ཕུང་པོ་བློ་ཡུལ་ལ་ཤར་ཡོང་གི་འདུག་བ། ད་དཔེར་ན་གང་ཟག་བཏགས་ཡོད་དང་ཕུང་པོ་རྫས་ཡོད་འདོད་མཁན་དེ་ཚོའི་གྲས་ཀྱིས། བཏགས་ཡོད་གང་ཟག་ཟེར་དེ་བློ་ལ་ཤར་བ་ལ་ཆོས་གཞན་ཞིག་བློ་ཡུལ་དུ་ཤར་བ་ལ་ལྟོས་ནས་བརྟེན་ནས་ཡོང་དགོས་ཅིག་དེ་ལ་བཏགས་ཡོད་ཟེར་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ང་རང་ད་ཅིག་ཐལ་འགྱུར་བའི་སྐད་ཆ་མ་རེད་ད། རྫས་ཡོད་འདོད་མཁན་གྱི་གྲུབ་མཐའ་སྨྲ་བ་ཚོས། ཟེར་ད་གང་ལྟར་ང་རང་ཚོ་བློ་ལ་ཡ། ང་ཟེར་བློ་ལ་ཤར་ཡོང་དུས། ཕུང་པོ་བློ་ཡུལ་དུ་ཤར་ནས་ང་ཟེར་ཞིག་བློ་ལ་ཤར་ཡོང་འདུག་བ། བྱས་ཙང་ཀ་ད་ཕུང་པོ་བློ་ཡུལ་དུ་ཤར་ཕལ་ཆེར་ངར་འཛིན་ཤུགས་ཆེན་པོ་སྐྱེ་ངར་འཛིན་རང་སྐྱེ་ཡོང་དུས་ཙང་བདེན་འཛིན་དེ་དང་། སྤྱིར་བཏང་ངའོ་སྙམ་པའི་བློ་འཆར་བ་ཙམ་ད་ཡང་ཕུང་པོ་བདེན་འཛིན་སྐྱེ་དགོས་ཀྱི་ཡོད་མེད་མི་ཤེས་ད། རེད་ད་གང་ལྟར་ང་བདེན་པར་འཛིན་པའི་བདེན་འཛིན་སྐྱེ་ཡོང་བའི་ཁ་ཐུག་ལ་ཕུང་པོ་བདེན་འཛིན་གྱི་གཞི་བྱས་ནས་ཡོང་གི་ཡོད་པ་ཞིག་ཡིན་པ་རེད། སྤྱིར་ཕུང་པོ་དང་ང་བློ་ལ་ཤར་ཙམ་ཉིད་ནས་བདེན་འཛིན་དེ་མ་རེད་པ། དེ་གི་རྟགས་ལ་བཤད་མ་ཐག་པ་ནང་བཞིན་བྱས་ནས། དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ཡིན་ནི་ང་ལ་དམིགས་ནས་ཨ་ནི་ང་བདེན་པར་འཛིན་པའི་བདེན་འཛིན། ད་འཇིག་ལྟ་ཆ་བཞག་པ་ཡིན་ན་འཇིག་ལྟ་སྐྱེ་ཡོང་དུས་ཙང་ནས་དེའི་གཞི་རུ་ཁོ་ལ་ཆོས་ཀྱི་བདག་འཛིན་སྔོན་ལ་འགྲོ་དགོས་ཀྱི་ཡོད་རེད། དེ་གསུངས་ཡིན་པ་རེད། རེད་དེ། བདག་མེད་ཀྱི་དེ་ཉིད་ལ་འཇུག་པ་ན། སྔོན་དུ་གང་ཟག་གི་བདག་མེད་ཀྱི་ལྟ་བ་སྐྱེས་ནས་དེའི་འོག་ཏུ་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་སྐྱེ་དགོས་སོ། ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ཁུངས་དུ་དྲངས་ན། ས་ད་འདི་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་ཕྲ་རགས་ཡོད་ནས་གང་ཟག་བདག་མེད་སྔོན་ལ་གང་ཟག་བདག་མེད་ཀྱི་ལྟ་བ་སྔོན་ལ་སྐྱེ་ཆོས་ཀྱི་བདག་མེད་ཀྱི་ལྟ་བ་རྒྱུད་ལ་རྗེས་ལ་སྐྱེ་གསུང་གི་ཡོད་མ་རེད། ཁྱད་གཞི་ཆོས་ཅན་གྱི་གནད་ཀྱིས། གང་ཟག་ཟེར་ཡ་དེ་གྲུབ་མཐའ་འོག་མ་ཚོས་ཡ་བཏགས་ཡོད་ཅིག་བཤད་ཀྱི་འདུག་བ། རང་ལུགས་ཀྱི་རྫས་བཏགས་གཉིས་སུ་ཕྱེ་བའི་བཏགས་ཡོད་ལ་བཤད་ཀྱི་ཡོད་རེད་བ། ཁོ་ཚོའི་བློ་ལ་ཡིན་ནའི་ད་ཁོ་གང་ལྟར་གང་ཟག་ཟེར་ནི་གཅིག་ལ་བརྟེན་ནས་བཏགས་པ་ཅིག་བློ་ལ་ཅིག་ཤར་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཁྱད་གཞིའི་གནད་ཀྱིས་གང་ཟག་གི་སྟེང་དུ་བདག་མེད་ངེས་སླ་བ་རེད། བདག་མེད་ཕྲ་མོ་ངེས་སླ་བ་རེད། ས་དེ་འདྲ་ཡིན་དུས་གང་ཟག་བདག་མེད་སྔོན་ལ་གཏན་ལ་ཕབ་ནས་དེ་ནས་ཆོས་ཀྱི་བདག་མེད་ལྟ་བ་རྗེས་ལ་སྒོམ་ཡ་གསུངས་པ་རེད། ད་ཡིན་ནའི་ད་འདི་མཐའ་གཅིག་ཏུ་ངེས་པ་ད་ཡིན་ས་མ་རེད། ད་སྔོན་ལ་སྤྱིར་རྗེ་བཙུན་ཤེས་རབ་སེང་གེའི་ཕྱག་བཞེས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་གང་ཟག་བདག་མེད་རགས་པ་ཞིག་འདུག་བ། འདི་སྔོན་ལ་ངོ་སྤྲད། འདི་སྒོམ་དུ་བཅུག་ད་འདི་སྒོམ་ཡོང་དུས་ཙང་ནས། རང་རྒྱུད་པ་ཚོ་དང་ཐུན་མོང་བ་ཡིན་པའི་གང་ཟག་བདག་མེད་རགས་པ་ཅིག་ད་སྔོན་ལ་ངེས་རུ་བཅུག་ད་འདི་ངེས་ཡོང་དུས་གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་བློ་ལ་ཏོག་ཙམ་ཤར་ཡོང་དགོས་རེད་པ་ད། དེ་ནས་གང་ཟག་བཏགས་ཡོད་བཏགས་ནས་ཡོད་པ་ཙམ་ཅིག་བཏགས་ཡོད་མིང་རྐྱང་ཙམ་གྱི་གོ་བ་རུ་དེ་འདི་ག་ནས་ཏོག་ཤུགས་ཆེ་རུ་ཆེ་རུ་བླངས་པ་ཡིན་ན། དེ་ནས་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་བའི་བདག་མེད་ཕྲ་མོ་དེ་ནི་ཤེས་ཐུབ་ཡ་ཡི་ལས་སླ་པོ་ཡོང་གི་རེད། ད་ཡང་རིགས་ཁ་ཤས་ལ། ད་ཁ་སང་ད་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ལ་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་རྐྱང་སྒྲ་འདི་མི་འདུག་ཟེར་ཟེར་གྱི་འདུག་དེ་ད་བོད་སྐད་ནང་རྐྱང་སྒྲ་འདུག་ག་ད་ལེགས་སྦྱར་སྐད་ནང་རྐྱང་སྒྲ་ཡོད་ཡིན་ན་མེད་ན། ད་རྐྱང་སྒྲ་ཡོད་ན་ནི་བོད་སྐད་དེ་བོད་སྐད་འགྱུར་དེ་ཡག་ག་རེད། རྐྱང་སྒྲ་མེད་ན་ནི་རྒྱ་ནག་གི་འགྱུར་དེ་ཡག་ག་རེད། བྱས་ད་ག་ད་རྐྱང་སྒྲ་ཡོད་ན་གོ་རྒྱུ་ཆད་འདུག་བ། གང་ཟག་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད། གང་ལ་བརྟེན་ནས་བཏགས་པའི་ཕུང་པོ་ཁོ་གཞན་དག་ཚོའི་རྫས་ཡོད་ལ་འདུས་པ་རེད་བ། དེ་ཡང་རང་བཞིན་གྲུབ་པས་སྟོང་རེད་ཟེར་ལབ་ན། དེ་ལ་བརྟེན་ནས་བཏགས་པའི་བདག་རང་བཞིན་སྟོང་ཡིན་པ་ད་ལྟ་ཅི་སྨོས། འདི་ཕན་གྱི་འདུག་བ། ས་ད་དེ་འདྲ་ཡིན་དུས་སྔགས་ཀྱི་གཞུང་མང་པོའི་ནང་ལོགས་ལ་ཡ། ཡིད་བློ་རང་བཞིན་མེད་པར་གཏན་ལ་ཕབ་ཡ་དེ་གཙོ་བོ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་ཁྱད་པར་ཅིག་ཡོད་ས་རེད། སེམས་ཀྱི་སྟེང་གི་ཆོས་ཉིད་སྒོམ་ཡ་དེ་གཙོ་བོ་གསུངས་བསྡད་ཡ་ཅིག་སྔགས་ཀྱི་ནང་དུ་ཡོང་གི་འདུག་བ། ད་དེ་འདི་ཅིག་གནད་འགག་ཅིག་འདུག་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན་ཟེར་ནས། ཀུན་མིན་ན་ཟེར་དེ་དུས་ས་ཆུ་མེ་རླུང་འདུས་བསྡད་པའི་ཚོགས་པ་དེ་ཡང་མ་ཡིན་ཟེར། བདག་གི་མཚན་གཞི་མ་རེད། དེ་ལས་གཞན་ན་སྐྱེས་བུ་གང་ཟེར་དུས་དེ་ལས་གཞན་དུ་ཨ་ནི་ཕུང་པོ་ལས་དོན་གཞན་པའི་སྐྱེས་བུའམ་གང་ཟག་གང་ཞིག་ཡོད་དེ་མེད། དེ་ལས་གཞན་ན་སྐྱེས་བུ་གང་ཟེར་ནས། དེའི་མཚམས་དེ་ཨ་ནི་སྐྱེས་བུ་ཡང་དག་པ་མ་རེད་ཟེར་ནས་གསུངས་ནས་གསུང་ཆོག་ཡ་རེད་འདུག་བ། རེད་དེ་ཀླུ་སྒྲུབ་ཀྱིས་འདི་མ་གསུངས་བྱས། དེ་ལས་གཞན་ན་སྐྱེས་བུ་གང་། དེའི་གཞུག་གུ་དེ་ད་འོ་ན་སྐྱེས་བུ་མེད་པ་རེད་པས་ཟེར་ལབ་ན་མེད་པ་མ་རེད། ད་སྐྱེས་བུ་ཡོད་པ་ཡིན་པ་རེད། ད་ཡོད་སྟངས་ག་འདྲ་ཟེར་ལབ་ན། སྐྱེས་བུ་ཁམས་དྲུག་འདུས་པ་ལ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་དེ་དེ་གི་ཁམས་དྲུག་འདུས་པ་ལ་བརྟེན་པ་བརྟེན་ནས་བཏགས་པ་རེད། དེ་བརྟེན་ནས་བཏགས་པ་ཡིན་པ་དེ་ད་དབུ་མ་འཇུག་པའི་ནང་ལོགས་གསལ་པོ་བཞག་འདུག་བ། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། ཚིག་རྟགས་བྱས། རྟགས་ཀྱི་དོན་དག་བྱས། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་གཏན་ནས་ལྡོག་པ་ཡིན་ཟེར་ཚིག་གསལ་པོ་ཞིག་འདུག་བ། འོ་ད་འདི་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། དེ་ལྟར་སྐྱེས་བུ་མེད་པ་མ་རེད། ཡོད་རེད། ཡོད་ས་དེ་ས་དང་ཆུ་དང་མེ་དང་རླུང་དེ་ཡིད་ནང་ལ་རྩ་བ་ཉིད་ནས་ཡོད་མ་རེད། ད་འོ་ན་ག་འདྲ་ཟེར་བ་རེད་ཟེར་ལབ་ན། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཙམ་རེད། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཙམ་ཡིན་ཙང་ཡང་དག་པར་གྲུབ་པ་མ་རེད། དེ་བཞིན་དུ་ཨ་ནི་གང་ལ་བརྟེན་ནས་བཏགས་པའི་ཨ་ནི་ས་ཆུ་མེ་རླུང་དེ་ཡི་དེ་བོད་ཀྱི་ཆ་ཤས་ཕྱེ་ནས། ཆ་ཅན་ས་དེ་རང་རང་གི་ཆ་ཤས་ལ་བརྟེན་ནས་བཏགས་དགོས་པ་རེད། ཆ་ཤས་དེ་ཡི་དེ་བསལ་བའི་རྗེས་ལ་ཆ་ཅན་ཡོད་མ་རེད། ད་ད་དུང་ཆ་ཤས་ཕར་སོ་སོ་ཕྱིན་པ་ཡིན་ནའི་ཡང་སོ་སོ་སོ་ཡང་ཆ་ཅན་ཆགས་བསྡད་ཡོད་རེད། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་པ་རེད། ད་ཆ་མེད་ཤེས་བྱ་ལ་མི་སྲིད་པ་རེད། བློས་མཐར་ཕར་ཨ་ནི་དངོས་པོ་ཁོ་ར་པའི་རྩ་བ་ནས་ཞིག་ན་མ་གཏོགས་དངོས་པོ་ཅིག་ཡོད་ཕྱིན་ཆད་ལ་ཁོ་ག་སོགས་རེད། རང་རང་གི་གོ་ས་གནོན་པའི་ཚུལ་གྱིས་ཡོད་པ་ཅིག་གཟུགས་ཅན་ཡིན་ན་གོ་ས་གནོན་པའི་ཚུལ་གྱིས་ཡོད་དགོས་པ་རེད། གོ་ས་གནོན་པའི་ཚུལ་གྱིས་ཡོད་པ་ཡིན་ན་ག་སོགས་རེད། བོད་ཀྱི་ཤར་གྱི་ངོས་གཅིག་ལྷོ་ཡི་ངོས་གཅིག་ནུབ་ཀྱི་ངོས་གཅིག་ཡོང་དགོས་རེད། གལ་སྲིད་དེ་མེད་ན་རྡུལ་ཕྲ་རབ་ཅི་ཙམ་བསགས་ན་ཡང་ཁོ་ཕྱོགས་མེད་ན། ཕྱོགས་ཀྱི་ཆ་མེད་ན། ཤར་རྡུལ་ལ་རེག་པའི་ཆ་དེ་ནུབ་རྡུལ་ལ་རེག་གི་ཡོད་ན། རྡུལ་བསགས་ནས་གོང་བུ་ཆགས་ཐུབ་ཀྱི་མ་རེད། ཁོ་རྡུལ་བསགས་ནས་གོང་བུ་ཆགས་ཐུབ་ཡ། ཆགས་ཐུབ་ཀྱི་ཡོད་པ་དེ་གས་ཕྱོགས་ཀྱི་ཆ་ཡོད་པ་རྡུལ་ཅི་ཙམ་ཕྲ་བ་ཡིན་ན་ཡང་ཁོ་ག་སོགས་རེད། ཁོ་ར་གཟུགས་ཅན་ཅིག་བཤད་ལ་ཁོ་ར་ཕྱོགས་ཀྱི་ཆ་ཡོད་པ་ཞིག་བཤད་ཀྱི་ཡོད་རེད། ས་ཕྱོགས་ཀྱི་ཆ་ཡོད་པ་ཞིག་ཡིན་དུས་ཙང་ནས་ཡང་ཁོ་ར་གཟུགས་ཅན་ཕྲ་མོ་ལ་ཐུག་པ་ཡིན་ན་ཁོ་ཆ་ཅན་ཆགས་བསྡད་ཡོད་རེད། ད་ཁོའི་ཆ་ཤས་ནས་བསམ་ན་ཁོ་ཞིག་འགྲོ་ཡ་མ་གཏོགས་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་བཞིན་ཁམས་ནི་རེ་རེ་ཡང་། རྣམ་ཤེས་ཁམས་ཆ་བཞག་ན་ཕྱོགས་ཀྱི་ཆ་ཡོད་མ་རེད་དེ། ཡིན་ན་ཡང་ཁོ་ཡང་རྒྱུན་གྱི་ཆ་ཡོད་རེད། དང་། བྱས་ཙང་ཀ་རྒྱུན་གྱི་ཆ་ཡོད་པ་ཡིན་དུས་ཙང་ནས། སྐད་ཅིག་དུས་མཐའི་སྐད་ཅིག་མ་ལ་གཅིག་བརྩིས་པ་ཡིན་ནའི་ཁོ་སྐད་ཅིག་སྔ་ཕྱི། སྐད་ཅིག་ཐུང་ཤོས་ཁོ་ལས། དཔེར་ན་སྐད་ཅིག་གཉིས་པ་དེ་སྐད་ཅིག་དང་པོ་ལ་འབྲེལ་བའི་ཆ་ཞིག་དང་སྐད་ཅིག་གསུམ་པ་ལ་འབྲེལ་བའི་ཆ་ཞིག་མེད་ན། སྐད་ཅིག་དང་པོ་དང་གཉིས་པ་གཉིས་འདྲེས་འགྲོ་གི་རེད་པ་ད། སྐད་ཅིག་དང་པོ་དང་གསུམ་པ་འདྲེས་འགྲོ་གི་རེད་པ་ད། ད་ཁོ་དེའི་བར་ལ་དེ་མ་འདྲེས་པ་གཅིག་གི་ཆ་ཞིག་ཡོད་ན། ད་ཁོ་ལ་ཆགས་འདུག་བ། སྐད་ཅིག་ཐུང་ཤོས་ཤིག་ལས། ས། ད། ག་སོགས་རེད། རྒྱུན་གྱི་ག་སོགས་ཅི་མིན་ནི། རྒྱུན་གྱི་ཆ་ཆད་མེད་བསྡད་པ་ཞིག་ཡིན་པ་ཡིན་ན་ཨ་ནི་རྒྱུན་མཐུད་ཡག་ཁོ་རང་ཡོང་མི་ཤེས་པ་རེད། གཟུགས་ཅན་གྱི་ཕྱོགས་ཀྱི་ཆ་མེད་ན་གོང་བུ་ཆགས་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་གང་ཡིན་ན་ཡང་ཕྱི་ནང་གི་ཆོས་གང་དང་གང་ཡིན་ན་ཡང་ཐམས་ཅད་ཁོ་འདུས་ནས་བཏགས་བཞག་པ་ཤ་སྟག་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། འོ་དེ་གསུངས་ཡིན་པ་རེད། གང་ཟག་བདག་མེད་སྔོན་ལ་གཏན་ལ་ཕབ་ཡག་གི་རྒྱུ་མཚན་དེ་གཞི་གང་ཟག་དང་ཆོས་ཀྱི་སྟེང་དུ་ངེས་རྒྱུའི་བདག་མེད་ལ་ཕྲ་རགས་མེད་ཀྱང་། དེ་གི་ལབ་ཚར་དེ་བྱས། ཁྱད་གཞིའི་གནད་ཀྱིས་གང་ཟག་གི་སྟེང་དུ་ངེས་སླ་ལ་ཆོས་སྟེང་དུ་ངེས་དཀའ་བའི་ཕྱིར་ཏེ། དཔེར་ན། ཆོས་ཀྱི་བདག་མེད་དེ་མིག་རྣ་སོགས་ཀྱི་སྟེང་དུ་ངེས་དཀའ་ཞིང་། གཟུགས་བརྙན་སོགས་ཀྱི་སྟེང་དུ་ངེས་སླ་བས། ཆོས་ཀྱི་བདག་མེད་དེ། མེད་རྒྱུའི་བསྒྲུབ་བྱ། ད་ལྟ་བསྒྲུབ་བྱ་ཆོས་ཀྱི་བདག་མེད་གསུངས་ནས་ཆོས་ཀྱི་བདག་མེད་དེ། མིག་སོགས་ཀྱི་སྟེང་དུ་ངེས་དཀའ་བ་རེད། གཟུགས་བརྙན་སྟེང་དུ་ངེས་སླ་བ་རེད། གསུང་ཡག་དེ་ལམ་རིམ་ཆེན་མོའི་ནང་ལ་ཏོག་ཙམ་མི་འདྲ་བ་ཆགས་ཡོད་རེད། ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། བྱད་བཞིན། དཔེར་ན་བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་དུ་གྲུབ་པས་སྟོང་བ། རེད་བ། བྱས་ནས་རྫུན་པ་རགས་པ་བྱས། བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་གྱིས་སྟོང་བ་ཐ་མལ་པས་ཤེས་ཀྱི་རེད་བ་ད། ག་ཚོད་ད། མི་ཕལ་པས་ཤེས་ད་སྟོང་ཉིད་མ་སྦྱངས་མཁན་མི་གཅིག་གིས་ཤེས་ཀྱི་རེད་བ་ད། ཡིན་ན་ཡང་བྱད་བཞིན་གྱི་གཟུགས་བརྙན་བདེན་པར་འཛིན་པ་ཡོང་གི་རེད་བ་ད། བྱས་ཙང་ཀ་ཙེ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལམ་རིམ་ཆེན་མོའི་ནང་ལོགས་ལ། རེད་དེ་ཡིན་ནའི། བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་གྱིས་སྟོང་བའི་རྫུན་པ་རགས་པ་དེ་དཔེ་ལ་བླངས་ནས། དེ་ནས་བྱད་བཞིན་རང་བཞིན་གྱིས་གྲུབ་པས་སྟོང་བའི་ཨ་ནི་རྫུན་པ་ཕྲ་མོ་སོགས་རེད་པས། ད་གང་ལྟར་འདི་ཡིན་ནི། འདི་དཔེ་ལ་ཡ་འཁྱེར་ཡ་ཡོང་གི་རེད། ད་ཨ་ད་དེ་གསུངས་ན། ཆོས་མིག་རྣ་སོགས་རང་བཞིན་མེད་པའི་མཐུན་དཔེ་ལ་གཟུགས་བརྙན་བཀོད་ཡ། གཟུགས་བརྙན་བཀོད་ཡོང་དུས་གཟུགས་བརྙན་གྱི་སྟེང་ལ་ཡ་ཆོས་ཀྱི་བདག་མེད་ངེས་པའི་སྐད་བཤད་ཀྱི་འདུག་བ། ད་འདི་གདུལ་བྱ་རྒྱུད་སྨིན་མ་སྨིན་སྒང་ལ་གསུང་གི་ཡོད་རེད། ལམ་རིམ་ཆེན་མོས་གསུང་ཡ་དེ་གདུལ་བྱ་རྒྱུད་མ་སྨིན་པའི་སྐབས་ལ་གསུང་གི་ཡོད་རེད། འདི་ང་ཚོ་རྫུན་པ་རགས་པ་དེ་དཔེར་བླངས་ནས་རྫུན་པ་ཕྲ་མོའི་སྒང་ལ་གོ་བ་འདུག་ཟབ་རུ་ཕྱིན་པའི་ཁ་ཐུག་ལ། ཨེ་ནི་ག་ལེ་ལ་གཟུགས་བརྙན་གྱི་སྟེང་དུ་ཆོས་ཀྱི་བདག་མེད་ཕྲ་མོ་ངེས་ཡག་ཅིག་གི་སྔོན་ལ་ཕྱིན་ནས་དེ་ནས་མིག་སོགས་ཀྱི་སྟེང་དུ་ཆོས་ཀྱི་བདག་མེད་ངེས་ཡག་བྱུང་གི་ཡོད་རེད། དེ་འདྲ་གསུངས་ཡིན་པ་རེད། འདི་ཀུན་མཁྱེན་རྣམ་པས་གསུངས་འདུག་བ། འཇམ་དབྱངས་བཞད་པས། ད་གཞུག་དེ། ལྟ་བ་རིམ་ཅན་དུ་སྐྱེས་པ་དངོས་ལ་གཉིས། གང་ཟག་བདག་མེད་གཏན་ལ་དབབ་པ། ཆོས་ཀྱི་བདག་མེད་གཏན་ལ་དབབ་པ། དང་པོ་ལ་གཉིས། གང་ཟག་ངོས་བཟུང་བ་དང་དེ་རང་བཞིན་པ་གཏན་ལ་དབབ་པའོ། ད་དེ། གང་ཟག་ཟེར་ཡ་དེ་གི་རྟགས་ལ་བཤད་པ་ནང་བཞིན་ཕུང་པོ་ལ་བརྟེན་ནས་བཏགས་པ་རེད། ད་བརྟེན་ནས་བཏགས་ཙམ་ཞིག་རེད། ད་འདི་ཕར་ཚིག་ད་དུང་ཤུགས་ཆེར་བཏང་ཡོང་དུས་བཏགས་ཡོད་མིང་རྐྱང་ཙམ་རེད། ད་མིང་རྐྱང་ཙམ་ཟེར་ཡག་གི་མིང་ཙམ་ཟེར་ཡག་གི་ཙམ་སྒྲ་འདི་གིས་མིང་མིན་པའི་དོན་གཅོད་པ་མ་རེད། མིང་འདི་འཇུག་པའི་དོན་ཅིག་ཡོད་རེད། ཡིན་ན་ཡང་དོན་འདི་ངོ་བོ་དེ་བཞག་ག་འགྲོ་ཙ་ནས་མིང་གི་དབང་ཁོ་ནས་ཡོད་པ་མ་གཏོགས་དོན་གྱི་ངོས་ནས་ཡོད་མ་རེད། བྱས་ཙང་ཀ་ཙམ་སྒྲ་ཆགས་ཡ་དེ། བྱས་ནས་ད་དེ་འདྲ་འདྲ་བོའི་མིང་ཙམ་རེད། མིང་ཙམ་བརྡ་ཙམ་རེད། རེད་དེ་ང་རང་ཚོ་ལ་མིང་ཙམ་བརྡ་ཙམ་དུ་མི་འཆར་བར། ང་ལབ་དུས་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་ཤར་གྱི་འདུག་བ། དེ་འདྲ་འདྲ་བོའི་དོན་གྱི་ངོས་ནས་ཡོད་པ་འདྲ་བོ་ཤར་བསྡད་ཡག་གི་བདག་དེ། བདག་ཅེས་བྱ་བ། དེ་འདྲའི་གི་བདག་ཅེས་བྱ་བ་བདུད་ཀྱི་སེམས། ཁྱོད་ནི་ལྟ་བར་གྱུར་པ་ཡིན། དེ་འདྲའི་འདྲ་བོའི་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་བདག་ཡོད་རེད་བསམ་ནས་འཛིན་བསྡད་ཡག་གི་བློ་དེ་བདུད་ཀྱི་སེམས་རེད། དེ་ཕྱིན་ཅི་ལོག་གི་ལྟ་བ་ཚང་མ་ལོག་གི་གཞི་འདྲ་བོ་ཆགས་ཀྱི་ཡོད་རེད། ཁྱོད་ནི་ལྟ་བར་གྱུར་པ་ཡིན། ཕྱིན་ཅི་ལོག་ཚང་མ་ཕྱིན་ཅི་ལོག་གི་བློ་ཚང་མ་ལོག་གི་གཞི་རུ་དེ་ཁོས་བྱེད་ཀྱི་ཡོད་ན། ད་ཁོ་ཨེ་ནི་ག་སོག་རེད་ཕ་གི། ཁོ་ཕྱིན་ཅི་ལོག་ཡིན་པ་དེ་ག་འདྲ་ཤེས་ཀྱི་རེད་ལབ་ན། འདུ་བྱེད་ཕུང་པོ་འདི་སྟོང་སྟེ། བདག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་འདི་ལ་བདག་ཡིན་རྒྱུ་ཅུང་ཟད་ཙམ་ཡང་མི་འདུག་ག། བདག་ཡིན་པ་ཅིག་ཕུང་སོགས་ཀྱི་ནང་ལ་དང་ཕུང་པོ་ལྔའི་ནང་ལ་ད་དེ་གི་བདག་གི་སྐྱེས་བུ་ཟེར་བ་ཆུང་ངུ་ཟེར་ཁོ་རང་རེད། ཨོ། ཕུང་པོ་ལྔ་ཡི་ནང་ལོགས་ལ་བདག་ཡིན་རྒྱུ་གཏན་ནས་ཡོད་མ་རེད། འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མ་ཡིན། ཕུང་པོའི་རང་བཞིན་དུ་གྱུར་ཏེ་ངེས་དང་ཕུང་། ག་ཅི་སོང་། ཨོ། ག་འོང་། འདི་ལ་སེམས་ཅན་ཡོད་མ་ཡིན། ད་འོ་ན་ག་འདྲ་རེད་ལབ་ན། ད་ཡི་གེ་དེ་གི་རྟགས་ལ་སོང་ན་ཇི་ལྟར་ཡིན། ད་དེ་མདོ་ཡི་ཚིག་དང་མདོ་ཡི་ཚིག། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟར་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར། ད་མདོ་ཡི་ཚིག་འདི་གསུངས་ནས་ད་དེ་ཚིག་འགྲེལ་ཞིག་སྐྱོན་བཞག། ད་འདི་ཅིག་ལབ་དགོས་མི་འདུག་ད་འདི་ཞུ་གི་འདི་འདི་ཞིག་འདུག་ཨ། མདོ་འདི་ཡིས། ད་འགྲེལ་བཤད་མ་ཅིག་སྐྱོན་ཚར་ཞུ་གི་དེ། མདོ་འདིས་ཕུང་པོའི་ཚོགས་པ་གང་ཟག་གི་གདགས་གཞིར་གསུངས་ཤིང་། གདགས་གཞི་བཏགས་ཆོས་སུ་མི་འཐད་ལ། གདགས་གཞི་བཏགས་ཆོས་འགལ་བ་རེད། གདགས་གཞི་བཏགས་ཆོས་སུ་མི་འཐད་ལ། ཕུང་པོའི་གདགས་གཞི་བཏགས་ཆོས་སུ་མི་འཐད་པས་ཕུང་པོའི་ཚོགས་པ་གང་ཟག་ཏུ་མི་འཐད། ད་ཕུང་པོའི་ཚོགས་པ་ནི་དུས་གཅིག་དང་སྔ་ཕྱི་བའི་ཚོགས་པ་གཉིས་ཀ་ལ་བྱ་དགོས་པས་ཕུང་པོའི་ཚོགས་རྒྱུན་གང་ཟག་ཏུ་འཇོག་པ་མི་འཐད་ལ། ཚོགས་པ་གདགས་གཞིར་འཇོག་པ་ན་ཚོགས་པ་ཅན་ཡང་གདགས་གཞིར་འཇོག་པས་དེ་གཉིས་ཀ་ཡང་གང་ཟག་ཏུ་མི་རིགས་ཞེས་དབུ་མ་འཇུག་པའི་ལུང་དུ་དྲངས། ད་དེའི་གཞུག་དེ་གཤམ་དེ། དེས་ན་མདོ་ལས་ཕུང་པོ་ལ་བཏགས་པར་གསུངས་འདི་མོ་བྱས། ད་དེའི་གཤམ་དེ་དེའི་ཕྱིར་ང་ཙམ་ལ་བདག་ཏུ་བྱས་པ་ཐ་སྙད་དུ་ཡོད་པ་དང་། གང་ཟག་རང་བཞིན་གྱིས་གྲུབ་པ་ལ་བདག་ཏུ་བྱས་པ་ནི་ཐ་སྙད་ཙམ་དུ་ཡང་མེད་པར་གསུངས་པ་སོ་སོར་ཕྱེ་བར་བྱ་ཡི། ཅེས་སོགས་དང་། ག་ཟེར་རེད། བོད་ཀྱི་ཕུང་པོ་ལ་ལྟོས་པ་མེད་པ། བདག་རང་བཞིན་གྱིས་གྲུབ་པ་ཐ་སྙད་དུ་ཡོད་མ་རེད། ཕུང་པོ་ལ་བརྟེན་ནས་བཏགས་པའི་བདག་ཐ་སྙད་དུ་ཡོད་རེད། འདུག་ཟེར། ད་དེ་གཞུག་དེ། དེའི་ཕྱི་ད་ག་དེ་འདྲ་བའི་གང་ཟག་གི་ངོས་འཛིན་ནི་ལུགས་བླ་ན་མེད་པ་འདིའི་ཁྱད་ཆོས་རེད། འདི་ལེགས་པར་ངེས་པ་ནི་ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་རྟོགས་པའི་ཐབས་བཟང་པོ་ཞིག་གོ། ད་ང་ཟེར་ཡ་འདི་ད་གདགས་གཞིའི་སེམས་ནས་རྩ་བ་ནས་མེད་བསྡད་པ། ད་ཁོ་མིང་གི་དབང་གིས་བཏགས་ཙམ་ཅིག་ཡིན་པ་འདིའི་གོ་བ་ཆགས་ཡ་འདི་འདྲ་ཅིག་གིས་ད་ང་བཞག་ཡ་འདི་ཨ་ནི་ལུགས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་ལ་བརྟེན་ནས་ང་རང་བཞིན་མེད་པ་གོ་ཡ་ལ་ཞེ་དྲག་ཕན་ཐོགས་ཡོད་རེད་གསུངས། ད་དེ་ནས་ང་རང་བཞིན་མེད་པ་གཏན་ལ་ཕབ་པ་ལ། ང་རང་བཞིན་མེད་པ་གཏན་ལ་ཕབ་པ། ང་ཡི་རང་བཞིན་མེད་པ་གཏན་ལ་ཕབ་པ། དེ་ལ་བརྟེན་ནས་གང་ཟག་སྒྱུ་མ་ལྟ་བུ་འཆར་ཚུལ་བྱས་ནས། ད་དང་པོ་ལ་ང་རང་བཞིན་མེད་པ་གཏན་ལ་ཕབ་པ་ལ། ལམ་རིམ་ཆེན་མོའི་ནང་ལ་རྣམ་བདུན་གྱི་རིགས་པས་དབུ་མ་འཇུག་པ་ཁུངས་དྲངས་ནས་རྣམ་བདུན་གྱི་རིགས་པས་བདག་མེད་གཏན་ལ་ཕབ་ཡ་དེ་བྱས། གང་ཟག་བདག་མེད་གཏན་ལ་ཕབ་ཡ་དེ་བྱས། ད་ཨ་མདའ་དེ་གནད་བཞིའི་སྒོ་ནས་དཔྱད་པ་བྱས་སོང་བ་རེད། དགག་བྱ་ངེས་པའི་གནད། ད་དགག་བྱ་དེར་གྲུབ་ཡོད་ན། ཡང་ན་ཕུང་པོ་དང་གཅིག་ཏུ་ཡོད་དགོས་རེད། ཡང་ན་ཐ་དད་དུ་ཡོད་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་མི་འདུག་ཟེར་ནས་ཁྱབ་པ་ངེས་པའི་གནད། ད་དེ་ནས་ཕུང་པོ་དང་གཅིག་ཏུ་ཡོད་ན་ད་སྐྱོན་རེད། འདི་འདྲ་འདུག་ཕུང་པོ་དང་ཐ་དད་དུ་ངོ་བོ་ཉིད་ཐ་དད་དུ་ཡོད་ན་ཐ་དད་ཟེར་ཡ་དེ་གཅིག་པ་བཀག་པའི་ཐ་དད་ཙམ་མ་ཡིན་པ་བཀག་སོགས་ད་ཅིག་བསམ་ཡོང་དེ། ད་གང་ལྟར་ཐ་དད་ཟེར་དེ་ཡ་དེ་རང་བཞིན་གྱིས་གྲུབ་པའི་ཐ་དད་ཟེར་གྱི་ཡོད་རེད་པ། ད་ལྟ་རང་བཞིན་གྱིས་གྲུབ་ཡོད་མེད་དཔྱད་ཀྱི་ཡོད་རེད། དེ་གཞི་བཞག་གི་ཐོག་ནས་ཐ་དད་ཟེར་ལབ་པ་ཡིན་ན། དངོས་མིང་ཐ་དད་ཙམ་མ་ཡིན་པ། བྱས་མི་རྟག་ཙམ་བཟོ་འདྲ་ཅིག་མ་ཡིན་པ་ཁོ་རང་དོན་གྱི་ངོས་ནས་ཐ་དད་ཡིན་དགོས་རེད། དེ་ཡིན་ན་ཨ་ནི་ཕུང་པོ་དང་འབྲེལ་མེད་དོན་གཞན་ཆགས་ཡོང་གི་འདུག་འདུག་བྱས་ནས་ཨ་ནི་ད་ག་ཚོད་གནད་བཞིའི་ཐོག་གནད་བཞིའི་དཔྱད་པ་བྱས་ནས་གང་ཟག་རང་བཞིན་མེད་པ་གཏན་ལ་ཕབ་ཡ་དེ་ཡིན་པ་རེད། ད་གང་ཟག་རང་བཞིན་མེད་པ་ངེས་ཡོང་དུས་ཙང་ནས་བདག་གི་བ་རང་བཞིན་མེད་པ། ང་རང་བཞིན་མེད་པ་ངེས་ཡོང་དུས་ཨ་ནི་ང་ཡི་བ་རང་བཞིན་མེད་པ་ཨ་ནི་ག་ཚོད་རེད་བོད་སྐད། བདེ་བླག་ཏུ་ཤེས་ཐུབ་ཀྱི་རེད་གསུངས་ཡིན་འདྲ། ད་དེ་ནས་གང་ཟག་སྒྱུ་མ་ལྟ་བུ་འཆར་ཚུལ། སྒྱུ་མ་ལྟ་བུར་གསུངས་པའི་དོན་བསྟན་པ། ཐབས་གང་ལ་བརྟེན་ནས་སྒྱུ་མ་ལྟ་བུ་འཆར་ཚུལ། དང་པོ་ལ་གཉིས། སྒྱུ་མ་བཞིན་དུ་འཆར་ཚུལ་ཕྱིན་ཅི་མ་ལོག་པ་དང་། སྒྱུ་མ་བཞིན་དུ་འཆར་ཚུལ་ལྟར་སྣང་བསྟན་པའོ། ད་སྙིང་པོ་དེ། སྒྱུ་མ་ལྟ་བུ་ཟེར་ན་ད་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་ནས་ད་དེ་ཡིན་པ་རེད། ད་དོན་དག་སྙིང་པོ་འདི་བྱས། ད་སྣང་ཡང་ཟེར་ཡག་གི་སྣང་ཟེར་ཡག་དེ་བདེན་གྲུབ་སྣང་ཡག་དེ་བྱས། དོན་གྱི་ངོས་ནས་ཡོད་པ་འདྲ་པོ་ཞིག་སྣང་ཡག་དེ་སྣང་ཡག་དེ་བྱས། དོན་གྱི་ངོས་ནས་གྲུབ་པ་ལྟ་བུ་ཞིག་སྣང་གི་ཡོད་དེ་དོན་གྱི་ངོས་ནས་གྲུབ་པ་མེད་པ་ཅིག་དོན་གྱི་ངོས་ནས་གྲུབ་པས་སྟོང་པ་ཅིག་ད་དབང་པོའི་ཤེས་པ་ལ། ད་དགག་བྱ་བདེན་པ་དབང་ཤེས་ལ་སྣང་བའི་ལུགས། སྣང་ཤེས། དགག་བྱ་བདེན་པ་དབང་ཤེས་ལ་སྣང་གི་རེད་ཟེར་ཡ་ཅིག་སྣང་གི་མ་རེད་ཟེར་ཡ་ཅིག་གི་ད་ཐ་སྙད་དུ་རང་མཚན་འདོད་མི་འདོད་ཀྱི་ཆ་ནས་ཁྱད་པར་ཡོང་གི་ཡོད་རེད། ད་ཨ་མདའ་འདི་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པ་ཡིན་དུས་ཙང་ནས་དགག་བྱ་བདེན་པ་ལ་དགག་བྱ་བདེན་པ་དབང་ཤེས་ལ་སྣང་གི་ཡོད་རེད། ཙང་ད་ང་རང་ཚོ་ལ་དབང་པོའི་ཤེས་པ་ལ་གཟུགས་སྒྲ་ལ་སོགས་པ་དེ་ཡིད་དེ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ་ཚོ། དེའི་དབང་པོའི་ཤེས་པ་ལ་ཆེད་དུ་སྒྲུབ་མི་དགོས་པ་རང་གི་ངང་གིས་བདེན་གྲུབ་སྣང་། བདེན་གྲུབ་སྣང་ཡོང་དུས་ཡིད་བློས་ང་ལ་ཚུགས་ཐུབ་པ་ཞིག་སྣང་གི་འདུག་སྟེ་ཚུགས་ཐུབ་ཏུ་གྲུབ་པ་མེད་བསམ་པ་ཡིད་བློས་ངེས་ཡོང་དུས་ཙང་ནས་ད་གང་དུ་སྣང་བ་དེས་སྟོང་པ། ཞེས་གསུངས་པ། གང་དུ་སྣང་བ་དེས་སྟོང་པ་ཤེས་ཡོང་དུས་ཙང་ནས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཤེས་ཡོང་གི་ཡོད་རེད། ད་དེ་གཞུག་གུ་དེ་འདིའི་གཤམ་དེ་རྗེ་རིན་པོ་ཆེས་འདི་གསུངས་འདུག་བ། འདི་གནད་འགག་ཆེན་པོ་ཞིག་རེད་ཤག་དེ་ལྟར་ལྷ་དང་མི་ལ་སོགས་པར་སྣང་བ་ནི་གང་ཟག་དང་། གཉིས་སུ་མ་སོང་། དེ་ལྟར་ལྷ་དང་མི་ལ་སོགས་པར་སྣང་བ་ནི་གང་ཟག་དང་། གཟུགས་སྒྲ་ལ་སོགས་པར་སྣང་བའི་དོན་ནི་ཆོས་སུ་འཇོག་པས། དེ་མ་ཟད་དུ། གང་ཟག་སྒྱུ་མ་ལྟ་བུ་འཆར་ཚུལ་ཟེར་ད་གའི་ནང་དེ་རེད། གཉིས་སུ་མ་སོང་། དེ་ལྟར་ལྷ་དང་མི་ལ་སོགས་པར་སྣང་བ་ནི་གང་ཟག་དང་། གཟུགས་སྒྲ་ལ་སོགས་པར་སྣང་བའི་དོན་ནི་ཆོས་སུ་འཇོག་པས། གཉིས་སོང་། ཆོས་སུ་འཇོག་པས། གཉིས་སོང་། གཉིས་སོང་། ཆོས་སུ་འཇོག་པའི་གང་ཟག་དང་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་རྡུལ་ཙམ་ཡང་མེད་ཀྱང་། ལས་གསོག་པ་པོ་ལ་སོགས་པ་དང་། ལྟ་བ་དང་མཉན་པར་བྱ་བ་ལ་སོགས་པ་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་ཀྱང་འཐད་དོ། ད་ག་ད་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་མེད་པར་གྲུབ་ཡོང་གི་ཡོད་རེད་པ། ས་དེ་ནི་ཡིན་དུས་ཙང་ནས་ཁོ་རྟེན་འབྲེལ་གྱི་བྱ་བྱེད་ཤིན་ཏུ་འཐད་པ་བྱས། སྟོང་པ་ཡིན་ཙང་བྱ་བྱེད་འཐད་པ་དེ་བྱས། བྱ་བྱེད་ཐམས་ཅད་འཐད་པའི་ཕྱིར་ཆད་སྟོང་མིན་ལ། བཙལ་ནས་གང་ཡང་མི་འདུག་ཟེར་ནས་བཤད་བཤད་པ་མ་ཡིན་པ། ཁོ་བརྟེན་ནས་བཏགས་པ་རེད་ཟེར་ཅིག་གིས་ཡིན་དུས་ཙང་ནས་ཆད་སྟོང་མིན་ལ། ཡང་ཆོས་ཐམས་ཅད་ཡེ་གདོད་མ་ནས་དེ་ལྟར་སྟོང་པ་ལ་སྟོང་པར་ཤེས་པ་ཙམ་ཡིན་པས་བློས་བྱས་ཀྱིས་སྟོང་པའང་མིན་ཞིང་། དངོས་པོའི་གནས་ཚུལ་ལ་ཡོད་པ་ཅིག་གཏན་ལ་ཕབ་པ་རེད་མ་གཏོགས་བསམ་བློས་གསར་པ་བཟོས་པ་ཞིག་མ་རེད། བློས་བྱས་པ་མ་རེད། དངོས་པོའི་གནས་ཚུལ་ལ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། རང་བཞིན་གྱིས་གྲུབ་པས་སྟོང་བ་དེ་རང་བཞིན་གྱིས་གྲུབ་པས་སྟོང་བར་ཤེས་པ་ཙམ་རེད། ས་དེ་འདྲ་ཡིན་དུས་བློས་བྱས་ཀྱིས་སྟོང་པ་ཡང་མ་རེད། ཤེས་བྱ་ཐམས་ཅད་དེ་ལྟར་འདོད་པས་ཉི་ཚེ་བས་སྟོང་པའང་མིན་ལ། སེམས་ཙམ་པའི་མཚན་ཉིད་གསུམ་གྱི་དབྱེ་བ་རུ་ཕྱེ་བྱས། ཨེ་ནི་རང་མཚན་ཉིད་གྲུབ་གྲུབ་མ་གྲུབ་སྐད་ཆ་བཤད་ཡ་རབས་དེ་འདྲ་མ་ཡིན་པ། སྣང་ཞིང་སྲིད་པའི་འཁོར་འདས་ཀྱིས་བསྡུས་པའི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་བ་རེད་ཟེར་ཙང་ནས་ཤེས་བྱ་ཀུན་ལ་ཁྱབ་པའི་ཆོས་ཉིད་བཤད་ཀྱི་ཡོད་པ་ཡིན་དུས། ཉི་ཚེ་བས་སྟོང་པའང་མིན་པས། དེ་གོམས་པས་བདེན་འཛིན་གྱི་མངོན་ཞེན་མཐའ་དག་གི་གཉེན་པོར་ཡང་འགྲོའོ། དེ་ལས་དེའི་ལྡོག་ཕྱོགས་ཀྱི་རང་བཞིན་གྱིས་གྲུབ་པར་འཛིན་པའི་མངོན་ཞེན་མཐའ་དག་གི་གཉེན་པོར་འགྲོ་གི་རེད། དེ་བཞིན་དུ་ཟབ་མོའི་དོན་དེ་བློ་གང་གི་ཡང་ཡུལ་དུ་མི་རུང་བ་མིན་གྱི། སྤྱིར་སྨྲ་བསམ་བརྗོད་མེད། སྒྲ་རྟོག་གི་ཡུལ་ལས་འདས་པ་ཟེར་ནས་ཞེས་བཤད་ཀྱི་ཡོད་རེད་དེ། དེ་འཕགས་པའི་མཉམ་གཞག་གིས་ཇི་ལྟར་གཟིགས་པ་ནང་བཞིན་ཨེ་ནི། ང་རང་ཚོའི་རྟོག་པས་ཉམས་སུ་མྱོང་ཡག་དང་སྒྲས་བརྗོད་དུ་ཡོད་མ་རེད་ཟེར་གྱི་ཡོད་རེད་མ་གཏོགས། སྤྱིར་སྟོང་པ་ཉིད་སྒྲས་བརྗོད་དུ་མེད་པ་དང་། བློ་གང་གིས་ཡང་བི་གའི་ཡུལ་མ་རེད་ཟེར་འདྲ་མ་རེད། ཟབ་མོའི་དོན་དེ་བློ་གང་གི་ཡང་ཡུལ་དུ་མི་རུང་བ་མིན་གྱི། ཡང་དག་པའི་ལྟ་བས་གཏན་ལ་ཕེབས་པ་དང་། ཡང་དག་པའི་དོན་བསྒོམས་པས་བསྒོམས་པས་ཡུལ་དུ་བྱེད་ནུས་པས་ལམ་དུས་སུ་ཉམས་སུ་ལེན་མི་ནུས་པ་དང་རིག་རྒྱུ་དང་རྟོགས་རྒྱུ་ཅི་ཡང་མེད་པའི་སྟོང་པ་ཡང་མ་ཡིན་ནོ། སྔན་མ་སོག་པོ་གཅིག་ལ་གྲྭ་ས་ལ་ཡ། སོག་པོ་དཔེ་ཆ་ཅིག་ཁོ། རྟགས་གསལ་བཏང་མཁན་གྱི་རྟགས་གསལ་བཏང་ནི་ཁག་པོ་ཆགས་མེད་འགྲོ། ལན་ཡག་པོ་སྐྱེལ་མ་ཐུབ་བྱས་བྱས། སྲིད་འཛིན་ནི་ཁོས་སོག་པོ་དེ་གིས་ད་ངས་ཁ་ནས་ཚིག་ཡག་པོ་ཞིག་ལབ་མ་ཐུབ་མ་གཏོགས་ང་རྡོག་རྡོག་དོན་དག་རྡོག་རྡོག་བསྡད་ཡོད་རེད་ཟེར། བྱས་ཙང་ང་རང་ཚོས་འདི་ནང་བཞིན་བྱས། སྟོང་པ་ཉིད་ཀྱི་དོན་དག་ཡག་པོ་རང་མ་ཤེས་ནས། ཨོ་སྟོང་པ་ཉིད་སྨྲ་བསམ་བརྗོད་མེད་རེད། དེ་ཡོད། ད་ཁ་ནས་ལབ་མ་ཤེས་པ་རེད་མ་གཏོགས། འདི་སྨྲ་བསམ་བརྗོད་མེད་རེད་ཟེར་ཏེ་ཚིག་གུ་རུ་ཞིག་བསྡད་ཤག་འགྲིག་གི་བ་ད། ད་དེ་ནས་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡ་ཤོག་གཉིས་ཙམ་མ་ཕྱིན་བྱས། ཤོག་གཉིས་ཙམ་མ་ཕྱིན་བྱས་ད་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་ལ། ད་གཏན་ལ་འབེབས་ཚུལ་ལ་གཉིས། སྔར་བཤད་པའི་རིགས་པ་ཁ་སྤོས་ནས་འགོག་པ་དང་སྔར་མ་བཤད་པའི་རིགས་པ་གཞན་གྱིས་འགོག་པའོ། སྔར་བཤད་པའི་རིགས་པ་ཁ་སྤོས་ནས་འགོག་པ་ཟེར་ཡ་དེ། ད་ཅིག་ཕྱིའི་ཆོས་ཡིན་ནའི་འདྲ། དཔེ་གཟུགས་ཅན་གྱི་ཆོས་ཡིན་ནའི་འདྲ། དཔེ་ནང་ཤེས་པ་འདྲ་པོ་ཡིན་ནའི་འདྲ། དཔེ་གང་དང་གང་ཡིན་ན་ཡང་གང་ལྟར་ཆ་ཅན་མ་གཏོགས་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆ་དང་ཆ་ཅན་གཉིས་ཕྱེ་ནས། ཨ་ནི་ཆ་ཅན་གྱི་ཆོས་དེ། ཆ་ཤས་ལ་བརྟེན་ནས་མིང་གིས་བཞག་ཙམ་ཞིག་མ་ཡིན་པའི་དོན་ངོ་མ་ཅིག་ཡོད་པ་ཡིན་ན། ཆ་ཅན་གྱི་ཆོས་དེ་དང་ཆ་ཤས་གཉིས་པོ་དེ་ཡང་ན་གཅིག་ཏུ་ཡོད་དགོས་རེད། ཡང་ན་ཐ་དད་དུ་ཡོད་དགོས་རེད། ལྟ་བ་འདུག་ཟེར་ནས་དཔྱད་ཡོང་གི་ཡོད་རེད། ཡང་གནད་ཞེས་བྱ་བ་ཁོ་ར། ལམ་རིམ་ཆེན་མོའི་ནང་ལ་ཡ། ཨ་ནི་རྩ་བ་ཤེས་རབ་དང་། དབུ་མ་འཇུག་པའི་ནང་ལ་ཡ། མཐའ་བཞི་སྐྱེ་འགོག་གསུངས་ཏེ་ད་དེ་གསུང་གི་ཡོད་གཙོ་བོ། གང་ལྟར་ཆོས་རྣམས་རང་བཞིན་གྱིས་གྲུབ་པ་རེད། བྱས་ནས་ང་རང་ཚོའི་བློས་ཕར་བཏགས་ཙམ། བློས་ཕ་གིར་བཞག་ཙམ་མ་ཡིན་པ། ཁོ་རང་དངོས་པོ་ལ་ཡ་རང་བཞིན་ཞིག་ཡོད་རེད། ད་ལྟ་བློས་ཕར་གང་བཟོ་བཟོ་མ་རེད། མ་གཞི་ད་ལྟ་གང་བཟོ་བཟོ་ཐལ་འགྱུར་བས་ཟེར་བ་མ་རེད་ད། ད་གང་ལྟར་བློས་རློམ་པ་ཙམ་མ་རེད། བྱས་ནས་ཁོ་ལ་རྒྱུ་འདུག་ག། རྒྱུའི་ཁྱད་པར་ལ་བརྟེན་ནས་འབྲས་བུའི་ཁྱད་པར་ཡོང་གི་འདུག་ག། དཔེར་ན་ང་རང་ཚོ་ས་བོན་གཅིག་བཏབ་ནས་ཨ་ནི། ས་བོན་དེ་དང་མི་མཐུན་པའི་འབྲས་བུ་སྐྱེ་བར་ཤོག་ཟེར་སྨོན་ལམ་ག་ཚོད་བརྒྱབ་ནས་ཡོང་གི་མི་འདུག་ག། ཁོ་ར་ས་བོན་ཁོ་ར་འབྲས་བུ་སྐྱེ་ཡག་གི་ནུས་པ་ཅིག་ཁོ་ར་ཆ་ཚང་ཡོད་བསྡད་པ་བྱས་བྱས་ས་འདི་དངོས་པོ་ལ་ཡོད་རེད་མ་གཏོགས་ནང་བསམ་བློས་གང་བཟོ་བཟོ་རེད་མི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། རྒྱུ། ངོ་བོ། འབྲས་བུ། དེ་གསུམ་གྱི་ཁོ་ར་རང་བཞིན་རུ་རང་མཚན་རུ་འཇོག་རེད་པ། ད་འདི་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད་འདི་ཤེས་དགོས་རེད་པ། ད་འདི་དུས་རང་བཞིན་མེད་པའི་ད་སྒྲུབ་བྱེད་བཀོད་ཡོང་དུས་ཙང་ནས། རྒྱུ་དེ་རྒྱུ་མེད་ཟེར་གྱི་ཡོད་མ་རེད་དེ། ཡིན་ནའི་རྒྱུ་བརྟེན་ནས་བཏགས་པ་ཅིག་མ་གཏོགས་ཡོད་མ་རེད། རྒྱུ་ཟེར་དེ་རྒྱུས་འབྲས་བུ་སྐྱེད་ཟེར་ཡག་གི་སྐྱེ་སྟངས་དེ་བདག་ལས་སྐྱེས་པ་རེད། གཞན་ལས་སྐྱེས་པ་རེད། གཉིས་ཀ་ལས་སྐྱེས་པ་རེད། རྒྱུ་མེད་ལས་སྐྱེས་པ་ཟེར་ཕར་འདུག་སེ་བྱས་ན་ཁྱོན་ནས་ཉན་མི་འདུག་ག། རྒྱུ་འགགས་ནས་འབྲས་བུ་སྐྱེད་ཟེར་ཡག་ཅིག་ང་ཚོ་ཤེས་དགོས་རེད། ས་རྒྱུ་ག་དུས་འགགས་པ་རེད། འབྲས་བུ་ག་དུས་སྐྱེས་པ་རེད། ད་དེ་འདུག་བཤད་པ་ཡིན་ན་གཉིས་ཐག་ཁྱོན་ནས་མི་འདུག་ག། མ་བརྟགས་མ་དཔྱད་པའི་ངང་ནས་ད། དཔེར་ན་ང་རང་ཚོ་དཔེར་ན་མི་གཞོན་གཞོན་ཅིག་དགའ་པོ་ཆགས་སོང་ལབ་དུས་མ་བརྟགས་མ་དཔྱད་པའི་ངང་ནས་ང་ཚོ་བཤད་ཐུབ་ཀྱི་རེད་པ། ད་གཞོན་གཞོན་དེ་དགའ་པོ་ལོ་ག་པར། ཟླ་བ་ག་པར། ཚེས་པ་ག་པར། ཆུ་ཚོད་ག་པར་ཟེར་ལབ་ན། དགའ་པོ་ཆེ་དགའ་པོ་དེ་དུས་ཆགས་པ་ཟེར་ནས། དེ་རིང་མར་ཉལ་དུས་གཞོན་གཞོན་བྱས་སང་ཉིན་ཧོབ་ཁ་ལ་ཨེ་ནི་དགའ་པོ་ཆགས་ཀྱི་ཡོད་ན་ང་ཚོས་བཤད་ཐུབ་ཡ་རེད་འདུག་ག། དགའ་པོ་རང་བཞིན་གྱིས་གྲུབ་པ་རེད་པ། ད་དེ་རེད་མི་འདུག་ག། ཁོ་མངོན་གསལ་མེད་པའི་ཐོག་འགྲོ་བསྡད་འདུག་ག། ད་ཡིན་ནའི་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་ཚོད་ཀྱིས་འདི་རེད་འདི་མ་རེད་ཟེར་ང་ཚོ་མང་པོ་བཤད་བསྡད་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་མིན་འདི་ཙང་ནས་འོ་ད་རྒྱུ་ཟེར་དེ་རྒྱུས་འབྲས་བུ་སྐྱེད་ཟེར་ཅིག་ཡོད་ཡོད་རེད་དེ། མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་པའི་སྒོ་ནས་རྒྱུ་བཤད་ཀྱི་ཡོད་རེད། ངོ་བོ་དེ་གཅིག་དུ་བྲལ་སྒོ་ནས་དཔྱད་ན་རྙེད་ཡ་མེད་པ་རེད། ཡིན་ན་ཡང་འཇིག་རྟེན་གྲགས་པའི་སྒོ་ནས་བཞག་བཞག་གི་ཡོད་རེད། དེ་བཞིན་དུ་འབྲས་བུ་སྐྱེད་ཟེར་ཡག་གི་འབྲས་བུ་དེ་ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བ་མིན་ཞེས་གསུངས་པ་ནང་བཞིན་འབྲས་བུ་ཡོད་པ་ཞིག་སྐྱེས་པ་རེད། འབྲས་བུ་མེད་པ་ཞིག་སྐྱེས་པ་རེད་ཟེར་ལབ་པ་ཡིན་ན་ཡང་རྙེད་ཡ་མི་འདུག་ག། ཡོད་པ་ཅིག་ན་རང་བཞིན་གྱིས་ཡོད་པ་ད་བསམ་བློ་གཏོང་གི་ཡོད། རང་བཞིན་གྱིས་ཡོད་པ་ཡིན་ན་རྒྱུ་དགོས་ཡ་ཡོད་མ་རེད། རང་བཞིན་གྱིས་མེད་པ་ཡིན་ན་རྒྱུས་སྐྱེ་ཐུབ་ཀྱི་མ་རེད། ད་དེ་རིགས་དཔྱད་ཀྱི་འདུག་ག། ད་དེ་འདྲའི་སྒོ་ནས་དཔྱད་པ་རེད། འདུག་ཟེར་ན་ད་དེ་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡ་འདི་བྱས། རྟེན་འབྲེལ་གྱི་གཏན་ཚིགས། རྟེན་འབྱུང་གི་གཏན་ཚིགས་བསྟན་པ་ཟེར་ཏེ། ད་དེ་ངས་རྟེན་འབྲེལ་གྱི་གཏན་ཚིགས་སྟོན་པའི་གཞུང་མར་བཀོད་ནས་ད་དེའི་གཞུག་གུ་དེ། ད་རྟེན་འབྲེལ་གྱི་གཏན་ཚིགས་ཀྱི་ཁྱད་ཆོས་དེ་གསུངས། ད་དེ་དེ་ཞུ་བ། གཏན་ཚིགས་ཀྱི་ཁྱད་ཆོས་དེ་མར་གསུངས་ནས་ད་དེའི་གཞུག་གུ་དེ། དེས་ན་མྱུ་གུ་ལ་སོགས་པ་ཕྱི་དང་། འདུ་བྱེད་ལ་སོགས་པ་ནང་གི་དངོས་པོ་རྣམས་རིམ་པ་བཞིན་དུ་ས་བོན་ལ་སོགས་པ་དང་མ་རིག་པ་ལ་སོགས་པ་ལ་བརྟེན་ནས་འབྱུང་ལ། དེ་མ་ཤོག་གཅིག་ཙམ་ཤོག་ཕྱེད་ཀ་ཙམ་ཕྱིན་ཤག། ཤོག་ཕྱེད་ཀ་ཙམ་ཕྱིན་ཅིང་། འདིར་ལྟ་བ་རྣམ་དག་གི་གེགས་གོལ་སའི་གཙོ་བོ་ནི་གཉིས་ཏེ། གཅིག་ནི་ཆོས་རྣམས་ལ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་གཏད་ཅན་གྱི་རྟག་ལྟ་དང་སྒྲོ་འདོགས་ཀྱི་ལྟའོ། གཉིས་པ་ནི་དགག་བྱའི་ཚད་མ་ཟིན་པ་ཐལ་དྲགས་ནས་རྒྱུ་འབྲས་རྟེན་འབྱུང་ངེས་པ་རང་ལུགས་དྲང་ས་མེད་པར་སོང་ནས་འདི་ཡིན་འདི་མིན་གྱི་ངོས་བཟུང་བྱ་ས་མེད་པ། བྱ་ས་མེད་པ་ཆད་ལྟ་དང་སྐུར་འདེབས་ཀྱི་ལྟ་བའོ། གོ་སོང་ངས། དེའི་གཤམ་དེ་ད། ད་འོ་ན་ངས་འདི་ཅིག་ལབ་ན་ཡག་པོ་འདུག། ཡི་གེ་བཏགས་ཏེ་འདིར་ལྟ་བ་རྣམ་དག་གི་གེགས་གོལ་སའི་གཙོ་བོ་ནི་གཉིས་ཏེ། གཅིག་ནི་ཆོས་རྣམས་ལ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་གཏད་ཅན་གྱི་རྟག་ལྟ་དང་སྒྲོ་འདོགས་ཀྱི་ལྟ་བའོ། ད་ཆོས་རྣམས་བདེན་པར་འཛིན་པ་ཟེར་དུས་ཡུལ་གྱི་ངོས་ནས་སྐབས་འདིའི་བདེན་པའི་དོན་འདི་ཡུལ་གྱི་ངོས་ནས་གྲུབ་པ་ལ་བཞག་རེད་པ། བྱས་ད་དེ་འདྲ་འདྲ་བོའི་ཡུལ་གྱི་ངོས་ནས་ཡོད་པར་ལྟ་བའི་དེ་འདྲ་འདྲ་བོའི་དམིགས་གཏད་ཅན་གྱི་རྟག་ལྟ་དང་སྒྲོ་འདོགས་ཀྱི་ལྟ་བ། ལྟ་བའི་གོལ་ས་གཅིག་བྱས། དེ་རྟག་ལྟ་ཟེར་དེ་བྱས། ད་ཆད་ལྟ་ཟེར་དེ་དགག་བྱའི་ཚད་མ་ཟིན་པ་ཐལ་དྲགས་ནས་རྒྱུ་འབྲས་རྟེན་འབྱུང་གི་ངེས་པ་རང་ལུགས་ལ་དྲང་ས་མེད་པར་སོང་ནས་འདི་ཡིན་དང་འདི་མིན་གྱི་ངོས་བཟུང་བྱ་ས་མེད་པ་ཆད་ལྟ་དང་སྐུར་འདེབས་ཀྱི་ལྟ་བ། དེ་གཉིས་པོ་དེ་རྒྱུ་རྐྱེན་འདི་ལས་འབྲས་བུ་འདི་འབྱུང་ལ་ངེས་པ་དྲངས་པའི་གཏན་ཚིགས་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་བཀག་པ་ན་དེ་གཉིས་ཀ་སྤོང་བ་རེད། གཏན་ཚིགས་ཀྱི་ངེས་པས་ནི། རྟེན་འབྲེལ་ཟེར་ཡ་དེ་གི་ངེས་པས་ནི། མེད་པ་མིན་པ་ཅིག་གོ། མེད་པར་ལྟ་བའི་ཆད་ལྟ་དེ་སེལ། རང་བཞིན་གྱིས་མེད་ཟེར་ཡ་གི་དམ་བཅས་པའི་དོན་ངེས་པས་ནི། རང་ངོས་ནས་གྲུབ་པར་ལྟ་བ་དེ་ཁེགས་ནས་རང་ངོས་ནས་གྲུབ་པ་དེ། རང་ངོས་ནས་གྲུབ་པའི་རྟག་ལྟ་ཁེགས་བྱས་ཡོང་གི་རེད་གསུངས་ཡིན་འདྲ། སུན་འབྱིན་པའི་ཕྱིར་རོ། དེའི་གཞུག་གུ་དེ། དེས་ན་མྱུ་གུ་ལ་སོགས་པ་ཕྱི་དང་ཟེར་ན་མྱུ་གུ་ལ་སོགས་པ་དེ་ཡིན་ཏེ། དེའི་གཤམ་དེ། ས་བོན་ལ་རང་རང་གི་ས་བོན་ལ་སོགས་པ་དང་། འདུ་བྱེད་ལ་སོགས་པ་ནང་གི་དངོས་པོ་རྣམས་མ་རིག་པ་ལ་སོགས་པ་ལ་བརྟེན་ནས་འབྱུང་ལ་ཟེར་ནས་གསུངས་བསྡད་ཡ་དེ། འདུ་བྱེད་རྟེན་འབྱུང་གསུང་གི་ཡོད་རེད། འདུ་བྱེད་ཀྱི་རྟེན་འབྲེལ། བརྟེན་ནས་འབྱུང་བའི་རྟེན་འབྲེལ། ཟེར་ཙང་ནས་ད་འདི་འདུ་བྱེད་ཀྱི་རྟེན་འབྱུང་རགས་པ་དེ་ནང་པ་ཡོངས་རྫོགས་ལ་བཤད་ཀྱི་ཡོད་རེད། བྱས་ནས་ད་སྐབས་འདི་བརྟེན་ནས་འབྱུང་བ་རྒྱུ་ལ་འབྲས་བུ་རྒྱུ་ལ་རག་ལས་པ་རེད། འབྲས་བུ་རྒྱུ་ལ་བརྟེན་ནས་འབྱུང་བ་ཡིན་དུས་ཙང་ནས་འབྲས་བུ་དེ་རྒྱུ་ལ་ལྟོས་པ་རེད། རག་ལས་པ་རེད། དེ་འདྲ་ཡིན་དུས་ཙང་ནས་གལ་ཏེ་འབྲས་བུ་དེ་རང་དབང་གིས་གྲུབ་པ་ཡིན་ན། རྒྱུ་ལ་ལྟོས་པ་འགལ་བ་རེད། དེ་འདྲ་ཡིན་དུས་རྒྱུ་ལ་ལྟོས་པ་ཉིད་ཀྱིས་འབྲས་བུ་དེ་རང་དབང་གིས་གྲུབ་མེད་པ་ཅིག་གོ་ཐུབ་ཀྱི་འདུག་ག། དེའི་རྟེན་འབྲེལ་གཅིག་བྱས། ད་400་པའི་ལུང་དེ་དྲངས་གནང་ནས་ད་དེའི་གཞུག་གུ་དེ་འདིས་ནི་ཤེས་སོང་ངས། འདིས་ནི་གང་ཟག་དང་བུམ་པ་སོགས་ཀྱང་རང་གི་ཚོགས་པ་ལ་བརྟེན་ནས་བཏགས་པ་ཡིན་པས་ཟེར་ཡ་དེ་གིས་བརྟེན་ནས་བཏགས་པའི་རྟེན་འབྱུང་གསུང་གི་ཡོད། ད་བརྟེན་ནས་བཏགས་པ་དེ། ཆ་ཤས་ལ་བརྟེན་ནས་བཏགས་ཡ། ད་ཆ་ཤས་ལ་བརྟེན་ནས་བཏགས་པ་ཟེར་ཡ་དེ་འདུས་མ་བྱས་ལ་གོ་ཐུབ་འདུག་བ། ཚང་མ་ལ་གོ་འདུག་བ། ད་འདུས་བྱས་མ་བྱས་མཐའ་དག་ལ་ཡ་ད་དེ་གོ་གི་ཡོད་རེད། བརྟེན་ནས་བཏགས་པ་ཡིན་པས་རང་བཞིན་གྱིས་གྲུབ་པ་མེད་པར་ཤེས་པར་བྱ་སྟེ། ཟེར་གོ། བརྟེན་ནས་བཏགས་པ་ཡིན་དུས་ཙང་ནས་གོ་མ་ལྟོས་པའི་རང་དབང་གིས་གྲུབ་པ་མེད་པ་རེད། ད་འདི་གིས་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་བཤད། རྟེན་འབྱུང་གི་གཏན་ཚིགས་ཀྱི་རྣམ་གཞག་གཉིས་སོ། ཤེས་སོང་ཨ། ད་འདི་གིས་བརྟེན་ནས་སྐྱེས་པ་དང་བརྟེན་ནས་བཏགས་པ་ཡིན་ན་གང་ལ་བརྟེན་པ་དེ་དང་ངོ་བོ་ཉིད་ཀྱིས་གྲུབ་པ་གཅིག་ཏུ་མེད་དེ། གཅིག་ཏུ་ཡོད་ན་བྱ་བྱེད་ཐམས་ཅད་གཅིག་ཏུ་འགྱུར་རོ། དེ་གཉིས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་དུ་ཡང་མེད་དེ། ཡོད་ན་འབྲེལ་བ་འགོག་ནུས་པས་དེ་ལ་ལྟོས་པ་འགལ་བའི་ཕྱིར་རོ་ཟེར་ནས་རྒྱུ་མཚན་འདི་གསུངས། ད་བརྟེན་ནས་བཏགས་པའི་རྟེན་འབྲེལ་ལ་ཡ། ཆ་ཤས་ལ་བརྟེན་ནས་བཏགས་པ་ཟེར་ཡ་དེ་རང་རྒྱུད་པས་གསུང་གི་ཡོད་རེད། ད་གདགས་གཞི་ལ་བརྟེན་གདགས་གཞི་བཏགས་ཆོས་འགལ། ད་དེ་འདྲ་ཡིན་དུས་ཙང་ནས་ད་གདགས་གཞིའི་ནང་ནས་བཏགས་ཆོས་དེ་བཞག་མ་ཐུབ་བྱས། ད་གདགས་གཞི་དེ་ལྟ་ན་ཡང་བཏགས་ཆོས་དེ་གདགས་གཞི་ལ་བརྟེན་ནས་བཏགས་པ་རེད། མཐར་གཏུགས་ན་མིང་གི་དབང་གིས་བཏགས་པའི་སྒོ་ནས་གྲུབ་པ་རེད་ཟེར་ཡ་གི་ད་བརྟེན་ནས་བཏགས་པ་ཕྲ་མོ་དེ་ད་ཐལ་འགྱུར་བའི་སྐད་ཆ་གཅིག་པ་རེད། དེ་ཡིན་པ་རེད། ས་ད་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་བྱས། ད་བརྟེན་ནས་བཏགས་པ་དེ་ལ་ཆ་ཤས་ལ་བརྟེན་ནས་བཏགས་པ་དང་། ཐ་སྙད་ཀྱིས་བཏགས་ཐ་སྙད་ལ་བརྟེན་ནས་བཏགས་པ་ཟེར། འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་ནི་ཇི་ལྟར་གྲུབ་གསུངས་པ་ནང་བཞིན་གྱི། ད་བོད་ཀྱི་བདེན་པ་ཡོད་མེད་ཐེ་ཚོམ་ཟ་ཡ་གཙོ་བོ་དེ་འདུས་བྱས་ཀྱི་ཆོས་རེད། ཕན་གནོད་དངོས་སུ་འབྲེལ་ཏེ་ངེས་ཀྱི་འདུས་བྱས་ཀྱི་ཆོས་དེ། དེ་མིང་རྐྱང་བཏགས་ཡོད་ཙམ་གྱི་ཐོག་ནས་བྱ་བྱེད་ཐམས་ཅད་འཇོག་ཤེས་པ་ཞིག་བྱུང་ན་འདུས་མ་བྱས་རང་བཞིན་མེད་པ་དེ་བས་ཀྱང་འགྲུབ་ད་ལྟ་ཅི་སྨོས་རེད། ད་འདི་ནས་འདིའི་ས་བཅད་འདིའི་ནང་ལོགས་ལ་ཡང་མདོ་དང་བསྟན་བཅོས་ཀྱི་ལུང་ཡ་བའི་གོ་བ་ཡང་ཕར་ནོར་ཡག་གི་ཉེན་ཁ་ཡོད་པ་འདི་འདི་མ་གསལ་བཤད་ཞིག་གནང་ཤག་ད་དེ་ནས་སྟོང་པ་ཉིད་ཟེར་ཡ་དེ་ཤེས་པ་ལ་ཡ་ཁོ་གཞི་གཅིག་གི་སྟེང་ནས་གཞི་གཅིག་གི་གནས་ལུགས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཚུལ་ན་ཁོ་གཞི་གཅིག་དགོས་ཀྱི་ཡོད་རེད། ཆོས་ཅན་གཅིག་ཆོས་ཅན་དང་ཆོས་ཉིད། སྟོང་པ་ཉིད་མིང་ལ་ཆོས་ཉིད་ཟེར་ལབ་དུས་ཆོས་དེ་ཆོས་ཀྱི་དེ་ཁོ་ན་ཉིད་ཟེར། ཆོས་ཀྱི་གནས་ལུགས་ཟེར་རོ། ཡིན་པ་ཟེར་ན་ཁོ་ཁྱད་གཞི་ཞིག་འདུག་ག་ཁྱད་གཞི་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་དུས་ཙང་ནས་ད་དེ་རང་བཞིན་གྱིས་སྟོང་བ་རེད་ཟེར་བཤད་དུས་ཙང་ནས་ཁྱད་གཞི་ཁྱད་ཆོས་གཉིས་ཡོང་གི་འདུག་ག་ས་ད་ཁྱད་གཞི་དེ་མ་བརྟགས་མ་དཔྱད་པའི་ངང་ནས་འཇོག་ཡ་གཅིག་བྱས། སྤྱིར་བཏང་བཤད་ན་ད་མ་བརྟགས་མ་དཔྱད་པའི་ངང་ནས་འཇོག་ཡ་གཅིག་ད་མ་བརྟགས་མ་དཔྱད་པའི་ངང་ནས་འཇོག་བསྡད་ཡ་གི་ཆོས་རྟེན་ཅིང་འབྲེལ་པར་འབྱུང་བ་དེའི་སྡོད་ལུགས་ག་འདྲ་རེད་ཟེར་ལབ་པ་ཡིན་ན། ཨེ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ནས་དེའི་གནས་ལུགས་དེ་བཤད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཉིས་ཀ་ལ་ཡོད་བསྡད་པ་ཅིག་རེད་པ་ད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཐ་སྙད་དུ་གྲུབ་བསྡད་མཁན་ཞིག་བྱས། ད་དེ་འདྲ་ཡིན་དུས་ཤེས་བྱ་འདི་ལ་ཨེ་ནི་ཀུན་རྫོབ་མ་བརྟགས་མ་དཔྱད་པའི་ངང་ནས་འཇོག་བསྡད་ཡག་གི་ཆོས་གཅིག་དང་། བརྟགས་ཤིང་དཔྱད་པའི་སྒོ་ནས་ཕར་རྙེད་ཡག་གི་ཆོས་གཅིག་གཉིས་ཡོད་རེད། ད་དེ་ལ་བདེན་པ་གཉིས་གསུང་གི་ཡོད་རེད། ད་ས་བཅད་ཡང་ད། བདེན་གཉིས་གང་ལས་འབྱེད་པའི་གཞི། ཇི་ལྟར་དུ་ཕྱེ་བའི་གྲངས། ད་བདེན་གཉིས་གང་ལས་འབྱེད་པའི་གཞི་ཟེར་ན་ཤེས་བྱ་ཙམ་བྱས། ཤེས་བྱ། ཤེས་བྱ་དབྱེ་གཞི་ལ་བཞག་ཇི་ལྟར་ཕྱེ་བའི་གྲངས་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་བྱས། ཕྱེ་བའི་དོན་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་འདི་བཤད། ད་ཕྱེ་བ་སོ་སོའི་དོན་བཤད་པ་ལ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། བདེན་པ་དང་བདེན་པ་གཉིས་ཀྱི་གྲངས་ངེས་བསྟན་པ་བྱས། དང་པོ་ལ་གསུམ། ཀུན་རྫོབ་བདེན་པའི་སྒྲ་དོན་བཤད་པ། ཀུན་རྫོབ་བདེན་པའི་མཚན་ཉིད་བཤད་པ། ཀུན་རྫོབ་ཀྱི་དབྱེ་བ་བཤད་པའོ། ཀུན་རྫོབ་བདེན་པའི་སྒྲ་དོན་ལབ་དུས་ཀུན་རྫོབ་བདེན་པ་ཟེར་ཡག་གི་བདེན་པ་དེ། ཁོ་ག་ཚོད་རེད། དངོས་པོའི་བདེན་པ་མ་རེད། ཁོ་བསམ་ངོའི་བདེན་པ་རེད། བསམ་བློའི་ངོ་ལ་ཡང་བདེན་པ་བཞག་ཡ་ཅིག་རེད། དེ་འདྲ་ཡིན་དུས་བསམ་ངོའི་བདེན་པ་དེ། བློ། ཀུན་རྫོབ་གཏི་མུག་བདེན་འཛིན་ལ་བཞག་ནས་དེའི་ངོར་བདེན་པ་རེད་པ། རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀུན་རྫོབ་བདེན་པ་ཟེར་ཡག་གི་ཀུན་རྫོབ་དེ་བདེན་འཛིན་ལ་བཞག་ནས་དེའི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་ཏེ་སྒྲ་དོན་དུ་བཤད། ད་ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་ཟེར་ལབ་པ་ཡིན་ན་དེའི་གཤམ་དེ། དེ་ཡང་མྱུ་གུ་ལྟ་བུ་གཅིག་ལ་མཚོན་ན། ཤེས་བྱ་ཡང་དག་པ་དེ་ཁོ་ནའི་དོན་གཟིགས་པའི་རིགས་ཤེས་ཀྱིས་རྙེད་པའི་མྱུ་གུའི་ངོ་བོ་གཅིག་འདི་ཀུན་རྫོབ་བདེན་པ་མ་རེད། ཤེས་བྱ་ཡང་དག་པ་དེ་ཁོ་ནའི་དོན་གཟིགས་པའི་རིགས་ཤེས་ཀྱིས་རྙེད་པའི་མྱུ་གུའི་ངོ་བོ་མཐར་ཐུག་དཔྱོད་པ་དང་། དེ་ཁོ་ནའི་དོན་ཟེར་དེ་ཁོ་ན་ཟེར་དུས་ནི་ཁོ་རང་གི་ཡིན་ལུགས་སམ་ཕུགས་ཀྱི་གནས་ལུགས་བྱས། ས་དེ་འདྲ་འདྲ་བའི་ད། སྣང་ཙམ་དེས་མ་ཟིན་པར་ཁོ་རང་གི་སྡོད་ལུགས་ག་འདྲ་རེད། དེའི་གནས་ལུགས་ག་འདྲ་རེད་ཕར་འཚོལ་མཁན་དེ་ལ་རིགས་ཤེས་ཟེར་གྱི་ཡོད་རེད། དེས་རྙེད་པའི་མྱུ་གུའི་ངོ་བོ་གཅིག་བྱས། དེ་མྱུ་གུའི་ཆོས་ཉིད་དེ་བྱས། ད་ཤེས་བྱ་རྫུན་པ་བསླུ་བའི་དོན་བྱས་པའི་ཐ་སྙད་པའི་ཤེས་པ། ཤེས་བྱ་སྣང་གནས་མི་མཐུན་པའི་རྫུན་པ། དེ་འདྲ་འདྲ་བའི་བསླུ་བའི་དོན། བདེན་གྲུབ་སྣང་བསྡད་ཡག་གི་བདེན་གྲུབ་སྣང་བསྡད་མཁན། དེ་འདྲ་འདྲ་བའི་དོན་བྱས་པའི་ཐ་སྙད་པའི་ཤེས་པས་རྙེད་པའི་མྱུ་གུ་དེ་མྱུ་གུ་ཀུན་རྫོབ་པའི་ངོ་བོ། དེའི་སྔ་མ་ནི་མྱུ་གུའི་དོན་དམ་བདེན་པའི་ངོ་བོ་ཡིན་ལ། ཕྱི་མ་ནི་མྱུ་གུ་ཀུན་རྫོབ་བདེན་པའི་ངོ་བོའོ། ད་དབུ་མ་འཇུག་པའི་ཁུངས་སུ་དྲངས། ད་ཀུན་རྫོབ་བདེན་པའི་དབྱེ་བ་བཤད་ཡོང་དུས་ཙང་ནས་ཡང་ལོག་གཉིས་ཟེར་ཅིག་ད་དེ་དབུ་མ་པ་རང་ལུགས་ཀྱི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཕྱེ་གི་མེད་པ་བྱས། ད་འཇིག་རྟེན་ཤེས་ངོ་ལ་ལྟོས་ནས་ཨེ་ནི་ཡང་ལོག་གཉིས་ཡོད། ད་འདི་གསུངས་རེད། རང་རྒྱུད་པ་དང་མི་འདྲ་གི། དབུ་མ་ཐལ་འགྱུར་བའི་ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་མཁན་གྱི་ལུགས་ཀྱི་ཡུལ་ཡུལ་ཅན་གཉིས་ཀ་ལོག་ལ་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡུལ་ཡུལ་ཅན་གཉིས་ཀ་ལ་ཡང་ལོག་རེ་གཉིས་རེ་གཉིས་རེ་བཞག་ཡུལ་གཟུགས་སོགས་དང་། ཡུལ་ཅན། ག་ཚོད་དེ་བ་གཟུགས་སོགས་འཛིན་པའི་ཤེས་པ། གཟུགས་སོགས་འཛིན་པའི་ཤེས་པ་དང་གཟུགས་བརྙན་འཛིན་པའི་ཤེས་པ། གཟུགས་སོགས་དང་གཟུགས་བརྙན། གཟུགས་སོགས་འཛིན་པའི་ཤེས་པ་དང་གཟུགས་བརྙན་འཛིན་པའི་ཤེས་པ། ཨ་ད་དེ་འདྲའི་ཡུལ་ཅན་ཡང་ལོག་གཉིས་གཉིས་གཉིས་བྱས། འཇིག་རྟེན་ཤེས་ངོ་ལ་ལྟོས་ནས། ད་དེ་ནས་དོན་དམ་བདེན་པ་བཤད་ཡོང་དུས་ཙང་ནས། དོན་དམ་བདེན་པ་ཟེར་ཡག་གི། དོན་དམ་དང་བདེན་པའི་དོན་བཤད་པ། དོན་དམ་བདེན་པའི་མཚན་ཉིད་བཤད་པ། དོན་དམ་བདེན་པའི་དབྱེ་བ་བཤད་པ། ད་དོན་དམ་བདེན་པའི་དོན་བཤད་ཡོང་དུས་ཙང་ནས། དེ། སློབ་དཔོན་ལེགས་ལྡན་གྱིས་དོན་དམ་བདེན་པ་ཟེར་ཡག་དོན་དམ་ཟེར་ཡག་དེ། ག་རེ་ཡུལ་ལ་སྦྱར་ཡག་ཡུལ་ཅན་ལ་སྦྱར་ཡག་ད་དེ་འདྲ་ཡང་མི་འདྲ་བ་གསུམ་ནས་གསུངས་པ་རེད། ད་འདི་དེ་ཚིག་གསལ་གྱི་ནང་ལ་དོན་ཡང་དེ་ཡིན་ལ་དམ་པ་ཡང་དེ་ཡིན་པས་དོན་དམ་པའོ་ཟེར་ནས་གཉིས་ཀ་ཡུལ་ལ་སྦྱར། ཟེར་ན་ད་གང་ལྟར་སྣང་གནས་མི་མཐུན་པ་མེད་དེ་ངས་དོན་དམ་བདེན་པ་ག་སོ་དངོས་སུ་མཇལ་དེ་ངས་ཀྱི་བློ་དེ་ལ་ཇི་ལྟར་གནས་པ་ནང་བཞིན་ཁོ་རང་སྣང་གི་ཡོད་རེད་མ་གཏོགས་དགག་བྱས་སྟོང་ཙམ་དེ་ག་སྣང་ཡོང་བ་མ་གཏོགས་དེ་ལས་གཞན་པའི་སྣང་ཡང་མི་བདེན་པའི་སྣང་ཚུལ་མི་འདུག་བ། བྱས་ཙང་འཕགས་པའི་ཡེ་ཤེས་ཀྱིས་གཟིགས་པའི་ངོར་ཁོ་བདེན་ནས་ཡོང་གི་ཡོད་པ་ཡིན་ཙང་ནས་ཟེར་བ་རེད། ད་དོན་དམ་བདེན་པ། བྱས་ད་དེ་ནས་དོན་དམ་བདེན་པའི་མཚན་ཉིད་བཤད་ཡ་ལ་ད་དེ་གི་ཞུས་ཚར་གོ་གཅིག་པ་རེད། ག་ཤོག་རེད་པ་གི། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་ད་དེ་ནས་བཤད་རྒྱུ་མེད་འགྲོ་འདུག་སེ་བྱས། ད་དོན་དམ་བདེན་པའི་དབྱེ་བ་བཤད་ཡོང་དུས་ཙང་ནས། ད་དོན་དམ་བདེན་པའི་དབྱེ་བ་བཤད་ཡོང་དུས་ཙང་ནས་ཨེ་ནི། སྟོང་ཉིད་20་དང་སྟོང་ཉིད་18་དང་སྟོང་ཉིད་ཨེ་ནི་གར་གོ། སྟོང་ཉིད་16་དང་སྟོང་ཉིད་བཞི་དང་། དེ་ནས་ད་མཐར་ག་ད་ཚང་མ་བསྡུས་ཡོང་དུས་ཙང་ནས་ཨེ་ནི་གང་ཟག་རེ་ཆོས་ཀྱི་བདག་མེད་གཉིས་བྱས་ནས་བདེན་པ་སྟོང་ཉིད་གཉིས་དེ་གསུངས་རེད། ད་དེ་ནས་འདིའི་ནང་འདིའི་སྐབས་དེ་ས་བཅད་གཅིག་ལ་ཡ་རྩོད་པ་སྤང་བ་ཟེར་ནས་ད། ག་སོགས་རེད་པ་གི། རྣམ་མཁྱེན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཇི་སྙེད་པ་གཟིགས་པའི་རྣམ་མཁྱེན་གྱིས་ད་དག་མ་དག་གི་འཇིག་རྟེན་གཟིགས་ཚུལ་ད་ཅིག་གསུངས་ཡོང་གི་ཡོད་རེད། དེ་དོགས་གཅོད་བྱེད། ད་དེ་སྔགས་ཁ་ཐུག་ནས་དག་པ་རབ་འབྱམས་གསུང་ཡ་ཅིག་ཡོད་རེད་པ། ད་དེ་དང་དེའི་བར་སུ་ཏོག་ཙམ་རྙོག་དྲ་ཚ་པོ་རེད། བསམ་བློ་ཞིག་བཏང་དགོས་རེད་ཤག་ཚུལ་ཁྲིམས། རྙོག་དྲ་ཚ་པོ་ཟེར་རེད། ཨོ། ད་དེ་ནས་དེའི་གཞུག་གུ་དེ་བདེན་གཉིས་ཀྱི་གྲངས་ངེས་བསྟན་པ། ད་དེ་ལ་ཡ། གསུམ་པ་ནི་ཟེར་ཏེ་གཉིས་སོ། བདེན་གཉིས་གྲངས་ངེས་བཤད་པ་ལ་གཞི་གང་ཞིག་རྫུན་པ་བསླུ་བའི་དོན་དུ་ཡོངས་སུ་བཅད་ན་མི་བསླུ་བའི་དོན་ཡིན་པ་རྣམ་པར་བཅད་དགོས་པས་བསླུ་མི་བསླུ་ཕན་ཚུན་སྤངས་ཏེ་དངོས་འགལ་ཆགས་བསྡད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ནི་ཤེས་བྱ་ཐམས་ཅད་ལ་ཕན་ཚུན་སྤངས་པའི་ཚུལ་གྱིས་ཁྱབ་བྱེད་དུ་འཇུག་པས། ཤེས་བྱ་ཐམས་ཅད་བདེན་པ་གཉིས་སུ་གྲངས་ངེས་པ་རེད། བདེན་པ་བཞི་ལབ་ན། བླང་དོར་གྱི་ཉམས་ལེན་གྱི་གནས་ཤེས་ཡག་གི་དོན་དག་ལ་བདེན་པ་བཞི་གསུངས་པ་རེད་མ་གཏོགས་ཤེས་བྱ་མཐའ་དག་བསྡུ་བའི་དབང་དུ་བྱས་པ་མ་རེད། བདེན་པ་གཉིས་ཟེར་ཤེས་བྱ་མཐའ་དག་བསྡུ་བའི་དབང་དུ་བྱས་པ་རེད་ད་འདི་གསུང་གི་ཡོད་རེད། ཨོ་ཡ། ད་དེ་ཡན་ཆད་ཀྱི་ཇི་ལྟ་བ་དེ་བ་བླང་དོར་སྐོར་བཤད་ཚར་ད། མི་རྒན་གྱིས་ཟས་ཟ་བ་ཟེར་ཏེ། ང་རས་ཤེས་པ་ལས་སླ་དེ་མ་བཤད། ཨ་ནི་རྙོག་དྲ་ཚ་པོ་ཡོད་ཀྱི་དེ་འཇམ་ཏིང་ཏིང་བྱས་བཞག་བཞག་ད། ད་དེ་བླང་དོར་གྱི་རབ་དབྱེ། ད་བླང་དོར་གྱི་རབ་དབྱེ་ལ་ཡང་ངོ་བོའི་སྒོ་ནས་བཞིའི་དབྱེ་བ། སྒོ་གསུམ་གྱི་དབྱེ་བ། ཚོར་བ་དྲུག་གི་བླང་དོར་གྱི་དབྱེ་བ་དེ་འདྲ་གསུངས་བཞག་ད་དེ་རིགས་མ་ཤེས་པའི་དབྱེ་བ་མ་རེད། ད་ཁྱེད་ཚོ་ཀློག་ཤེས་ན་ཤེས་ཀྱི་རེད་པ། ད་དེ་ནས་བླང་དོར་བསྒོམ་པའི་ཚུལ་བཤད་པ་ལ། ཞི་གནས་ལ་བརྟེན་ནས་བླང་དོར་བསྒོམ་པར་གསུངས་པའི་དོན་བསྟན་པ། ལུགས་དེ་ཐེག་པ་ཆེ་ཆུང་གང་གི་ལམ་གང་གི་དབང་དུ་བྱས་པ། ཞི་གནས་ལ་བརྟེན་ནས་བླང་དོར་སྒོམ་ཚུལ་དངོས་བཤད་པ། ཟེར་ནས་ད་དང་པོ། ད་ག་རེ་བྱ་ད་བླང་དོར་བསྒོམ་པར་གསུངས་པའི་དོན་བསྟན་པ། ད་ཞི་གནས་སྔོན་ལ་གྲུབ་ནས་ཡི་གེ་ག་ས་རྟགས་ལས་ཕྱིན་ཚར་རེད། ད་ཞི་གནས་སྔོན་ལ་གྲུབ་ནས་ཨེ་ནི་བླང་དོར་རྗེས་སུ་ཨེ་ནི་སྒྲུབ་དགོས་པ་རེད་ཟེར་ད་དེ་གསུངས། ལུགས་དེ་ཐེག་པ་ཆེ་ཆུང་གང་གི་ལམ་གང་གི་དབང་དུ་བྱས་པ་གསུངས་ནས། ད་དེ་ལ་ཡང་ད་དེ་ལ་འདི་ཞུ་བ། ལུགས་དེ་ཐེག་པ་ཆེ་ཆུང་གི་ལམ་གང་གི་དབང་དུ་བྱས་པ་ཟེར་ནས། ད་ས་བཅད་འདིའི་ཁོངས་ལ་ཡང་འདིའི་ནང་དེ། ག་ས་འོ་ན་དེ་འདྲ་བའི་ཞི་ལྷག་རིམ་ཅན་དུ་སྐྱེ་ཚུལ་དེ་གཉིས་སུ་ངེས། ཞི་ལྷག་རིམ་ཅན་དུ་སྐྱེ་ཚུལ་དེ་ཐེག་པ་ཆེ་ཆུང་དང་མདོ་སྔགས་གང་གི་དབང་དུ་བྱས་པ་ཡིན་ཞེ་ན། འདི་ནི་ཉན་རང་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོ་ཐེག་ཆེན་པ་གཉིས་དང་། ཉན་རང་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོ་གཉིས་བཤད། དེ་ཡང་གྲུབ་མཐའ་བཞིའི་ཐུན་མོང་བ་ཡིན་ལ། སྔགས་ཀྱི་རྒྱུད་སྡེ་འོག་མ་གསུམ་ལའང་འདྲ་བར་རྒྱུད་སོ་སོ་དང་དེ་དག་གི་འགྲེལ་མཛད་ཆེན་པོའི་བཞེད་པར་སྔགས་ཀྱི་ལམ་གྱི་རིམ་པར་བཤད་ཟིན་ཏོ། ད་དམིགས་བསལ་དེ་མི་འདྲ་བ་དེ་རྣལ་འབྱོར་བླ་མེད་ལ་ནི། ད་ཤེར་ཕྱིན་མན་ངག་གི་ལུང་འདི་དྲངས་ནས། ཞེས་སོགས་ཀྱིས་བསྟན་པའི་སེམས་ཙམ་ལ་དམིགས་པ་དང་དེ་བཞིན་ཉིད་ལ་དམིགས་པ་དང་སྣང་མེད་ཀྱི་རྣལ་འབྱོར་གྱི་ས་གསུམ་སྟོན་པར་བཞེད་ཅིང་། ས་དང་པོ་གཉིས་ལ་འཇོག་སྒོམ་དང་དཔྱད་སྒོམ་གྱི་ཞི་ལྷག་སྒྲུབ་ཚུལ་སྔར་བཞིན་འཆད་པར་སྣང་བས་ཇི་ལྟ་བ་ལ་དམིགས་པའི་རྒྱུད་ལ་སྐྱེ་ཚུལ་འདྲ་བར་བཞེད་དོ། ད་ལྟ་གཤམ་དེ་འདི་ལུགས་གཞན་ཞིག་ཤེར་ཕྱིན་མན་ངག་གི་ལུགས་དུ་ཕར་བཀོད་ནས། ད་འདིའི་གཞུག་གུ་དེ་རང་གི་ལུགས་ནི། རྣལ་འབྱོར་བླ་མེད་ཀྱི་སྐབས་སུ་ཡང་ལྟ་བའི་གོ་བ་སྐྱེ་ལུགས་དབུ་མའི་གཞུང་ནས་འབྱུང་བ་ལྟར་བྱ་དགོས་ལ། སྐྱོང་ལུགས་ལ། ལྟ་བ་སྐྱོང་ལུགས་ལ་བསྐྱེད་རིམ་དང་རྫོགས་རིམ་གྱི་རྗེས་ཐོབ་ཀྱི་སྐབས་འགའ་ཞིག་ཏུ་དེ་ཁོ་ན་ཉིད་ལ་དཔྱད་ནས་ཡིད་ལ་བྱེད་པ་ཡོད་ཀྱང་། ད་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་དཔྱད་སྒོམ་བྱེད་ཡག་དེ་ཡོད་རེད། ལུས་ལ་གནད་དུ་བསྣུན་པའི་ནུས་པ་ཐོབ་པའི་རྫོགས་རིམ་པས་མཉམ་གཞག་ཏུ་དེ་ཁོ་ན་ཉིད་སྐྱོང་བ་ན་ལྟ་ཐོག་ཏུ་བཞག་ནས་བསྒོམ་པ་ངེས་པར་དགོས་ཀྱང་ལྷག་མཐོང་གི་དཔྱད་སྒོམ་གཞུང་གཞན་ནས་འབྱུང་བ་ལྟར་མི་བྱེད་དོ། དེས་ན་སྐབས་དེར་དཔྱད་སྒོམ་འཇོག་པའི་ཞར་ལ་ལྟ་ཐོག་ནས་རྩེ་གཅིག་པའི་དེ་ཉིད་དེ་ཁོ་ན་ཉིད་བསྒོམ་པ་མ་འཇོག་ཅིག། དེ་ལྟར་བྱས་པས་ཆོག་པའི་རྒྱུ་མཚན་རྣམས་འདིར་གསལ་བར་སྟོན་པ་སྐབས་སུ་མ་བབ་པས་འདིར་ལམ་གཞན་རྣམས་ལ་དེ་ལྟར་བྱེད་པའི་རྒྱུ་མཚན་རྣམས་བཤད་དོ་ཟེར་ཏེ་འདི་གསུངས་བཞག། ད་དེ་ནས་སྔར་ཞི་གནས་ཐོབ་ཟིན་ནས། ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་ཏེ་ཡོད་རེད་པ། འཇོག་སྒོམ་གྱི་སྟོབས་ཀྱིས་ཞི་གནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་ནས་ཡོད་རེད། ས་ད་དེའི་རྗེས་ལ་ཡང་ཨ་ནི་དཔྱད་སྒོམ་གྱི་ཨ་ནི་སྟོབས་ཀྱིས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས། དེའི་མཚམས་ལ་ཨ་ནི་ལྷག་མཐོང་གྲུབ་པ་ཡིན་པ་རེད། དེ་ནས་ལྷག་མཐོང་ཐོབ་ཚར་བའི་རྗེས་ལ་ཞི་ལྷག་ཟུང་དུ་འབྲེལ་བ་ཟེར་ཡ་དེ། ལྷག་མཐོང་ཐོབ་པ་ནས་ཨ་ནི་ཞི་ལྷག་ཟུང་འབྲེལ་གྲུབ་ཀྱི་ཡོད་པ་རེད། ད་དེའི་གཞུག་གུ་ལམ་སྤྱིའི་བསྡུ་བ། འདུག་གས་དཔེ་ཅིག་འདུག་ག། ད་ལམ་སྤྱིའི་བསྡུ་བ། ད་དམིགས་བསལ་ཞུ་ཡག་གི་མི་འདུག། ད་འོ་དེ་མགོའི་ཨ་མདོ་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་བ་ཅིག་གིས་ད་ལྷག་མཐོང་གི་བར་གྱི་ད་འོ་ལམ་དེ་དེ་ཅིག་ག་སོགས་རེད། སྔོན་ལ་ཡོངས་སུ་རྫོགས་པ་བློ་ལ་ཡ་ཤར་བ་ཅིག་བྱས། གོ་ཆགས་ཅིག་བྱས། ད་དེ་ནས་མ་ཨ་ནི་འདུག་སེ་མ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་དེ་མ་འདུག་སེ་བློ་ལ་མ་ཅིག་ད་དཔེ་ཆ་ལྟ་མོ་སོ་བསམ་བློ་ལ་མ་ད་གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་དེ་གོ་རིམ་འདུག་སེ་ཡིན་བསམ་པ་ཆ་ཚང་རུ་ཞིག་བློ་ལ་ཡ་ཤར་བ་ཞིག་བྱས། ངེས་པ་ཞིག་བྱས། ད་དེ་ཡང་ཡང་བསམ་བཏང་དགོས་པ། ད་དེ་ཡང་ཡང་བསམ་བཏང་ནས་ཨེ་ནི་ད་ལམ་སྒོམ་སྟངས་ད་མགོ་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་གྱི་ལམ་འགྲོ་སྟངས་འདུག་སེ་ཡིན་ད་བསམ་པ་ཅིག་གིས་ཁོག་ལ་ཆུད་པ་བྱས་ནས་ད་དེ་ངས་སྒོམ་ན་སྐྱེ་ཐུབ་ས་རེད་བསམ་པ་ཅིག་གིས་ཉམས་འོག་ཏུ་ཆུད་པ་ཟེར་ཡ་དེ་ད་མ་གཞི་སོ་སོ་ཁ་ཐུག་ལ་ཅིག་ཡོང་ཡ་རེད། ཉམས་འོག་ཏུ་ཆུད་པ་ཟེར་ཡ་ཅིག་གསུང་གི་ཡོད་རེད། དེ་ནས་ད་དུང་སྒོམ་སྒོམ་སྒོམ་ཡོང་དུས་ཙང་ནས། ཨེ་ནི་རིམ་པས་རིམ་པས་ཀྱིས་ཨེ་ནི་རྩོལ་བཅས་ཀྱི་མྱོང་བ་སྐྱེ་ཡ། དེ་ནས་རྩོལ་མེད་ཀྱི་མྱོང་བ་སྐྱེ་ཡ། རྩོལ་མེད་ཀྱི་མྱོང་བ་སྐྱེ་དུས་ཨེ་ནི་ལམ་རིམ་ཁ་ཐུག་ཁ་ཐུག་གི་ད་རྟོགས་པ་དེ་འདྲ་དེ་སྐྱེས་པ་ཡིན་པ་རེད། ད་ཡིན་ནའི་ཁ་སང་གོང་དུ་ལབ་པ་ནང་བཞིན་རེད། དབང་པོ་རྣོ་རྟུལ་དབང་པོའི་ཁྱད་པར་ལས་རིགས་འགའ་ཤས་ཡང་ག་སོགས་རེད་པ་གས་དཔེར་ན་བཤེས་གཉེན་བསྟེན་ཚུལ་གྱི་ཁ་ཐུག་དེ་ཚོ་གྲས་ཡང་ལས་སླ་པོ་ཡོང་བསྡད་ཡ་འདྲ་བོ། ཡང་རིགས་འགའ་ཤས་དེ་ལས་ཡང་དེ་གཤམ་དེར་མ་ཡང་བསམ་བཏང་ན་ཅིག་བློ་ཁུལ་བྱས་ཡང་རེད་འདི་ཡོང་མདོག་ཁ་པོ་རེད། དཔེར་ན་ངན་འགྲོའི་སྡུག་བསྔལ་བསམ་པའི་བསམ་པ་ལས་འདུ་བྱེད་ཀྱི་སྡུག་བསྔལ་བསམ་ན་སེམས་ལ་ཡོད་པའི་ངེས་པ་ཤུགས་ཆེ་དྲགས་ཡང་འདྲ་ཡོང་སྲིད་ཀྱི་རེད། ས་ད་གང་ལྟར་དེ་འདྲ་འདྲ་བའི་སྒོ་ནས། ད་སོ་སོའི་བསམ་བློའི་དབང་པོ་ད་ཁམས་དང་དབང་པོའི་ཁྱད་པར། དེ་ཚོ་དང་བསྟུན་ད་མདོ་དོན་སྙིང་པོ་ད་འདའ་ཐབས་མེད་བསྡད་པ་དེ་ག་རེ་ལབ་ན། འདུ་བྱེད་ཀྱི་སྡུག་བསྔལ་མཐོང་བའི་སྒོ་ནས་ཉོན་མོངས་ལ་གཏིང་ནས་ཞེན་པ་ལོག་ནས་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་ཐོབ་ན་བསམ་པའི་ངེས་འབྱུང་བསམ་པ་དེ་གཅིག། དེ་གཞན་སྟེང་ལ་ཕར་ཁ་སྤོས་ནས་སྙིང་རྗེ་ཆེན་པོའི་བསམ་པ་དེ་གཉིས། དེས་དྲངས་པའི་བྱང་ཆུབ་ཀྱི་སེམས། ཨ་ནི་ཡང་དག་པའི་ལྟ་བ། ད་དེ་གསུམ་པོ་དེ་ལ་མེད་ཐབས་མེད་པ་ཡིན་པ་རེད། ས་རྗེ་རིན་པོ་ཆེ་གིས་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས་གསུང་ཡག་ད་དེ་ཡིན་པ་རེད། ད་དེའི་རྗེས་ལ་ཡང་གཉིས་པ། ཁྱད་པར་དུ་རྡོ་རྗེ་ཐེག་པ་ལ་བསླབ་པའི་ཚུལ་ཟེར་ད་གསུངས་ཏེ། ད་དེ་ནི་རྡོ་རྗེ་ཐེག་པའི་ལམ་ལ་བསླབ་ན་ནི་ཁོ་ཐུན་མོང་མ་ཡིན་པའི་ད་ཟབ་ཁྱད་ཡོད་བསྡད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལམ་གྱི་ས་ཆོད་མྱུར་པོ་ཡོད་བསྡད་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཡིན་པའི་ད་གནད་འགག་རུ་གཙོ་བོ་དེ་ཐབས་ཤེས་ངོ་བོ་དབྱེར་མི་ཕྱེད་པ་ཟེར་དེ་གསུང་གི་ཡོད་རེད། ད་ཐབས་ཤེས་ངོ་བོ་དབྱེར་མི་ཕྱེད་པ་ཟེར་ཡ་དེ་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་ལྟ་ན་ཨེ་ནི་ད་ལྷ་ཡི་རྣལ་འབྱོར་སྒོམ་པ་ལ་ངེད་ལ་མཚན་ལྡན་གྱི་བླ་མ་གཅིག་གིས་ཨེ་ནི་སྨིན་བྱེད་ཀྱི་དབང་གིས་རྒྱུད་སྨིན་པར་བྱས། དེ་ནས་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་བ་གཞིར་བྱས་ནས་རྒྱུད་སྡེ་འོག་མ་ལ་ཡང་རྒྱུད་སྡེ་འོག་མ་གསུམ་ལ་མཚན་བཅས་མཚན་མེད། རྣལ་འབྱོར་བླ་མེད་ལ་ཡང་བསྐྱེད་རིམ་དང་རྫོགས་རིམ་ཟེར་ཡ་ད་དེའི་ལམ་ལ་བསླབས་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ག་ཞུ་ད་ལམ་གྱི་བར་ཨ་ནི་བགྲོད་ནས་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཨ་ནི་མྱུར་བ་ཉིད་དུ་ད་མངོན་དུ་བྱེད་ཡ། དེ་ལ་བརྟེན་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་གི་ད་འདོད་པ་དེ་ཨ་ནི་ཡོངས་སུ་འགྲུབ་པ་ཡིན་པ་རེད། ད་རྒྱ་ནག་ལ་ཡ་ཕལ་ཆེར་རྒྱུད་སྡེ་འོག་མ་གསུམ། ལྷག་པར་ཨེ་ནི་ཕལ་ཆེར་ད་རྣལ་འབྱོར་རྒྱུད། རྡོར་དབྱིངས། ད་དེ་ཚོ་ཕལ་ཆེར་ཏི་པ་དུ་དག་སོ་མེད་འགྲོ་རི་པིན་དེ་འདྲ་འདུག་ག། གཞན་ད་བོད་གངས་ཅན་ལྗོངས་ལ་ཡོད་བསྡད་པ་དེ་རྒྱུད་སྡེ་འོག་མ་གསུམ་བྱས། ཨེ་འདི་སྒང་ལ་རྣལ་འབྱོར་བླ་མེད། ཨེ་ནི་རྒྱུད་སྡེ་ལྷ་ཚོགས་ད་མང་པོ་བཞུགས་ཡོད་པ་རེད། ཨེ་འདིའི་ཐོག་ལ་ཡ། ག་ཚོད་ད་སྔ་འགྱུར་རྙིང་ད་སྔ་འགྱུར་རྙིང་མ་ཙམ་དུ་ཙམ་མ་རེད། ད་གང་ལྟར་བོད་ས་དགེ་བཀའ་རྙིང་ཆོས་བརྒྱུད་དེའི་ནང་ལོགས་ལ་ཡ་རྒྱ་གར་ནས་ཚུར་བསྒྱུར་བཞག་པ་ཅིག་གི་བཀའ་མ་ཟེར་ཅིག་བྱས། ཨེ་ཡང་སློབ་དཔོན་ཐུགས་རྗེ་ཅན་གྱིས་ཨེ་ནི་བསམ་ཡས་ལ་ཡ། ཅེས་གདུལ་བྱ་ལས་དག་ཚོ་ལ་ཡ་བའི་ཤིན་ཏུ་གསང་བའི་ཚུལ་གྱིས་པའི་ལྐོག་ཇུས་བྱས་ནས་གནང་བཞག་པ། ཨ་ནི་མ་འོངས་པ་ལ་ཡ་ཁོ་དུས་ངེས་ཅན་ཅིག་ལ་ཡང་ཅིག་ལས་དང་སྨོན་ལམ་གྱི་རྟེན་འབྲེལ་འཛོམས་བསྡད་མཁན་གྱི་སྐྱེས་བུ་ཅིག་ཡོང་པའི་ཁ་ཐུག་ལ་ཨ་ནི་སྔོན་གྱི་བག་ཆགས་དེ་སད་བྱས། ཨེ་ཡང་དཔེ་ཆ་དེ་རག་ཡག་ཅིག་གི་འོ་དེ་འདྲ་གི་བར་གཏེར་ལ་སྦས་ནས་དེ་འདྲ་རེད་པས། ད་གཏེར་ཆོས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ས་དགེ་བཀའ་རྙིང་ཚང་མའི་ལག་ནང་ལ་ཡང་ཡང་དག་སྣང་ཟེར་ཡག་ཅིག། རྣལ་འབྱོར་པ་རང་ལ་ཡང་ཅིག་རྟོགས་པ་མཐོ་པོ་སླེབས་ཡོང་དུས་ཙང་ནས་ནི་ལྷག་པའི་ལྷ་ཡི་སྣང་བ་ཤར། ད་དངོས་སུ་ལྷག་པའི་ལྷ་ཡི་སྣང་བ་ཤར་བའི་ཐོག་ནས་ཨེ་ནི་ཡང་ཅིག་ལྷ་དེ་ལ་དེ་ཅིག་སྒྲུབ་ཐབས། འོ་དེ་འདྲའི་ཨེ་ནི་མ་སྒྲུབ་ཐབས་དང་ཅིག་ཕྲིན་ལས་ཀྱི་ཆོ་ག་དེ་འདྲའི་མ་གསུངས་བསྡད་ཡ་དེ་འདྲའི་གི་དག་སྣང་ཟེར་བྱུང་གི་ཡོད་རེད། དགེ་ལུགས་ནང་ལ་ཡོད་རེད། ཨེ་ནི་ས་སྐྱའི་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལ་ཡོད་རེད། རྙིང་མའི་ནང་ལ་ཡོད་རེད། ད་དེ་ཚོའི་ནང་ལ་ཡ་ཨེ་ནི་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ། གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ། རིགས་གཉིས་ཡོང་གི་འདུག་ག། ཨེ་ནི་སྐབས་རེ་གཏེར་ཆོས་རྫུན་མ་ཡོང་གི་ཡོད་རེད། གཏེར་ཆོས་རྫུན་མ། དག་སྣང་རྫུན་མ་དེ་འདྲའི་ད་ཡོང་སྲིད་པ་རེད། དེ་ཚོ་དང་མ་ཟད་པའི་རྒྱ་གར་ནས་ཚུར་བསྒྱུར་བཞག་པའི་བསྟན་འགྱུར་ནང་ལ་ཡ་ཨེ་ནི་ཀླུ་སྒྲུབ་ལ་སོགས་པའི་མིང་མཚན་དེ་ཀླུ་སྒྲུབ་ཀྱི་མཚན་བརྒྱབ་ནས་ཀླུ་སྒྲུབ་ཀྱིས་མཛད་པ་ཡིན། དོན་དག་ངོ་མ་དེ་ཀླུ་སྒྲུབ་མིན་པ་བྱས། དེ་འདྲའི་ཡོད་པ་རེད། ད་གང་ལྟར་ཀླུ་སྒྲུབ་མཚན་སྐུ་མ་བཀོད་རེད་པ། ད་དཔེ་ཆ་རྫུན་མ་ཆགས་རེད་པ། ད་ཀླུ་སྒྲུབ་གསུང་རྫུན་མ་ཆགས་རེད་པ། ད་དེ་འདྲའི་ཡོང་གི་འདུག་བ། དཔེར་ན་ད་རྗེ་རིན་པོ་ཆེ་ལེགས་བཤད་སྙིང་པོའི་ནང་གསུངས་བཞག་པ་ནང་བཞིན་བྱས། དཔེར་ན་རྩ་བ་ཤེས་རབ་ཀྱི་འགྲེལ་པ་ག་ལས་འཇིགས་མེད་ཟེར་ཅིག། དཔེ་ཆ་ག་ལས་འཇིགས་མ་རེད། ག་ལས་འཇིགས་མེད། ཨ་ནི་ཀླུ་སྒྲུབ་རང་གི་གསུང་རེད། རང་འགྲེལ་རེད། རྩ་བ་ཤེས་རབ་ཀྱི་རང་འགྲེལ་རེད། ཀླུ་སྒྲུབ་ཀྱི་གསུང་རེད་ཟེར་ནས། དེ་འདྲ་གསུང་མཁན་ཡོད་པ་རེད། རྗེ་རིན་པོ་ཆེ་གིས་ཞིབ་འཇུག་གནང་པའི་སྐབས་ལ་ཡང་ག་ལས་འཇིགས་མེད་ནང་ལོགས་ལ་བཙུན་པ་འཕགས་པ་ལྷས་ཀྱང་ཟེར། འཕགས་པ་ལྷའི་ལུང་དྲངས་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་གིས་དགེ་རྒན་གྱི་དཔེ་ཆའི་ནང་ལོགས་ལ་དགེ་ཕྲུག་ལུང་དྲངས་དཔེ་དྲངས་མ་རེད། བྱས་ཙང་ད་ག་ནང་བཞིན་གྱི་དཔེར་ན་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་ཅིག་གི་གསང་བ་འདུས་པའི་དཀྱིལ་ཆོག་ཅིག་ཅེས་རྗེ་རིན་པོ་ཆེ་གིས་ཡང་དེ་ཞིབ་འཇུག་གནང་ནས། མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་དཀྱིལ་ཆོག་ཅིག་ཡོད་ན། ཨེ་ནི་ཀླུ་བྱང་གི་དཀྱིལ་ཆོག་20་པོ་དེ་ཚོའི་ནང་ལོགས་ལ་ཡང་ཀླུ་སྒྲུབ་ཀྱིས་མཛད་བཞག་པའི་དཀྱིལ་ཆོག་དེ་གི་ལུང་དྲངས་དགོས་པ་ཅིག་རེད། དེ་ཁྱོན་དྲངས་མི་འདུག། ཨེ་མི་མཐུན་པ་ཡི་འདུག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡོངས་གྲགས་ཚད་ཐུབ་བརྩི་ཡག་གི་ ཀླུ་བྱང་གིས་མཛད་བཞག་པའི་དཀྱིལ་ཆོག་20པ་དང་མ་མཐུན་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་མ་རེད། ཀླུ་སྒྲུབ་ཀྱི་མཚན་མཐུན་པ་ཡིན་ན་ནི་ཁག་ཁག་རེད། དེ་མིན་ན་ཀླུ་སྒྲུབ་ཀྱིས་ད་མཚན་གཡར་བ་རེད་ཟེར་གསུངས་འདུག་བ། ད་དེ་དང་དེས་མཚོན་པའི་གང་ལྟར་རྒྱ་གར་ནས་ཚུར་བསྒྱུར་བཞག་པའི་དཔེ་ཆ་ནང་ལོགས་ལ་ཁོ་དཔེ་ཆ་ཁོ་རང་ཞིབ་འཇུག་ཡག་པོ་བྱས། ཨ་ནི་ག་ཚོད་བོད་ཀྱི་མཁས་པ་དེ་དང་དེས་མཛད་བཞག་པའི་དཔེ་ཆ་ཡོངས་གྲགས་དེ་དང་བསྡུར་ནས་མཐུན་མ་མཐུན་ད་དེ་དག་གལ་ཆེན་པོ་རེད། བྱས་ཙང་སྔས་མ་ང་རི་པིན་ཕྱིན་པ་ཞིག་གི་དུས་དེ་ཀླུ་སྒྲུབ་ཀྱིས་མཛད་པ་རེད། ཤེར་ཕྱིན་གྱི་འགྲེལ་པ། ཁྱེད་རང་ཚོ་རྒྱ་ནག་ནང་རྒྱ་ཡིག་ནང་ལ་ཡོད་པ་གལ་ཤེས་ཀྱི། ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་ཤེར་ཕྱིན་གྱི་འགྲེལ་པ་པོ་ཏི་མང་པོ་ཞེ་པོ་ཡོད་བསྡད་པ་ཅིག་བྱས་ཙང་དེ་དུས་ང་དེ་འདྲ་དྲན་སོང་། ད་མགོན་པོ་ཀླུ་སྒྲུབ་ཀྱི་ཤེར་ཕྱིན་གྱི་འགྲེལ་པ་རྒྱས་པོ་དེ་འདྲ་བརྗོད་ན་ཨ་ནི་འདི་ཨཱརྱ་དེ་བ་དང་སངས་རྒྱས་བསྐྱངས་དེ་ཚོའི་གྲས་ཀྱིས་ངེས་པར་དུ་དྲང་དགོས་རེད་ལུང་དེ། ཨ་ནི་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་དང་ཁོ་ཚོས་གཟིགས་མ་མྱོང་བའི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་ཤེར་ཕྱིན་གྱི་འགྲེལ་པ་དེ་ཡ་མཚན་ཡ་མཚན་ཡ་མཚན་ཟེར་ཆགས་པ་ད། བྱས་ཙང་བ་དེ་འདྲ་ཡིན་དུས་ད་གང་ལྟར་དཔེ་ཆ་མཚན་ལྡན་ཡིན་མིན་ལྟ་ཡག་ད་གཏེར་ཆོས་ཡིན་ནའི་མཚན་ལྡན་ཡིན་མིན་ལྟ་ཡག་དེ་གལ་ཆེན་པོ་རེད། ཨ་ནི་གང་ཟག་སྒོས་མཚན་ལ་གསུངས་བཞག་པ་ཞིག་ཡིན་པ་ཡིན་ན་ཡང་། ད་འདི་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་པའི་མདོ་རྒྱུད་ཀྱི་གཞུང་དང་མཐུན་གྱི་འདུག་ན། གང་ཟག་སྒོས་མཚན་བྱས་གསུངས་བཞག་པ་ད་མཐར་ཐུག་གི་དགོངས་པ་དེ་མཐུན་གྱི་འདུག་ན། གང་ཟག་སྒོས་མཚན་གྱིས་གསུངས་བཞག་པ་ཚིག་ཟིན་ལ་ཏོག་ཙམ་མི་འདྲ་ཡོད་པ་ཡིན་ནའི་དེ་འགལ་བ་གང་ཡང་མི་འདུག་བ། ས་ད་ཁོ་བསྟན་པའི་གཞུང་ཐིག་རུ་བསྲང་ཡག་དེ་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་པའི་གཞུང་ཐིག་དེ་གཞུང་ཐིག་རུ་དེ་ཟིན་དགོས་ཀྱི་ཡོད་རེད། དེ་ད་ངས་ད་འཕྲོས་བཤད་རེད། ད་ང་ཚོ་དཔེ་ཆ་མང་པོ་འདུག་འདྲ་མཐོང་ཡོང་དུས་ཙང་ནས་དཔེ་ཆ་དེ་དོན་དག་ག་འདྲའི་འདུག་བ་ཞིབ་འཇུག་བྱས་ནས་བསམ་བློ་བཏང་ལྟ་ཡག་དེ་གལ་ཆེན་པོ་ཞིག་རེད། དཔེ་ཆ་དཔེ་སྐད་གྲགས་ཆེན་པོ་རེད་ཅིག་དཔེ་ཞེ་པོ་ཅིག་རེད་ཟེར་ནས་ཁ་ཡིག་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ན་འོ་ད་དེ་ཡིན་པ་རེད་བསམ་ནས་ཕྱིན་པ་ཡིན་ན་མགོ་ལོག་བརྩི་གི་ད། མགོ་ལོག་བརྩི་སྲིད་ཀྱི་རེད། ས་རྗེ་བཙུན་མི་ལའི་ལོ་རྒྱུས་དེ། རྗེ་བཙུན་མི་ལ་ཨེ་ད་ག་ཚོད་རེད་བས་ནང་ནས་ད་ཆོས་ཐོག་ལ་ཕེབས། ད་ཆོས་ཐོག་མ་རེད། ད་ག་ད་རྗེ་བཙུན་མི་ལ་མཐུ་བསྒྲུབས་ནས་ཨེ་གཞུག་གུ་ད་མཐོང་རྒྱུ་ཞེ་པོ་བྱུང་། ད་ཆོས་བྱ་འགྲོ་གི་ཡིན་དགོངས་ནས་ཨེ་བླ་མ་སུ་ཡིན་ན་གཡུང་དྲུང་རེད་པས་གང་ཅིག་ད་བླ་མ་ཅིག་མཇལ་རེད། བླ་མ་དེ་མཇལ་ནས་ཨ་ནི་བླ་མ་དེ་གིས་ཨ་ད་ངའི་བའི་ཆོས་དེ་ཞེ་དྲག་ཟབ་པོ་ཡོད། ཉིན་བསྒོམ་ན་ཉིན་འཚང་རྒྱ། མཚན་བསྒོམ་ན་མཚན་འཚང་རྒྱ། སྐལ་ལྡན་ལས་འཕྲོ་ཅན་ཡིན་ན་སྒོམ་མི་དགོས་པར་འཚང་རྒྱ་ཐུབ་ཀྱི་རེད་ཟེར་ནས་གསུངས་ཡིན་པ་རེད། དེ་འདྲའི་དཔེ་ཆ་ཡོང་ཡོང་གི། དེ་འདྲའི་དཔེ་ཆ་འདྲ་ཡོང་གི། བྱས་ནས་འོ་ད་འདི་གསུངས་རེད། ཨ་ནི་རྗེ་བཙུན་མི་ལའི་དགོངས་པ་ལ་ཡ། ད་ངས་མཐུ་ལབ་དུས་ཙང་ནས་ལས་སླ་པོ་ཞེ་པོ་ཞིག་འགྲུབ་སོང་། ད་དེ་རིང་སངས་རྒྱས་སྒྲུབ་ཡག་གི་ཆོས་དེ་ཉིན་བསྒོམ་ན་ཉིན་འཚང་རྒྱ། མཚན་བསྒོམ་ན་མཚན་འཚང་རྒྱ། སྐལ་ལྡན་ལས་འཕྲོ་ཅན་ཡིན་ན་སྒོམ་མི་དགོས་པར་འཚང་རྒྱ་ཡིན་པ་ཡིན་དུས་ཙང་ནས་ད་ཕལ་ཆེར་ང་ད་སྐལ་ལྡན་ལས་འཕྲོ་ཅན་ཡིན་པ་ཐག་ཆོད་ཤག་ཨ་ནི་མ་སྒོམ་པ་བྱས་དམྱལ་སེམས་ཞུགས་རེད། ཨ་ནི་སང་ཉིན་བླ་མ་མཇལ་བྱས། ཨེ་ཁྱོད་མདང་དགོང་ཡིན་ག་འདྲ་བྱུང་སོང་ཟེར་ནས། ང་མདང་དགོང་ཉལ་བསྡད་པ་ཡིན་ཟེར། གཉིད་ལམ་བཟང་ཞིག་མ་བྱུང་ཞུས་པ་རེད། ཨོ་ད་བྱས་ན་ཁྱོད་ར་ངས་གླགས་འཁེལ་ཡག་གི་སློབ་མ་དེ་རེད་མི་འདུག་ཟེར། ཨེ་དེ་ངའི་ཆོས་ཀྱི་སྐད་གྲགས་འདི་ཏོག་ཙམ་ད་ཐལ་དྲགས་སོང་ཟེར། ད་ཁྱོད་ར་ངའི་རྩར་གདན་ཕིང་མ་རེད། ད་དེ་མར་པ་ལོ་ཙཱའི་རྩར་རྒྱུགས་ཟེར། ནཱ་རོ་པའི་སློབ་མ་རྒྱ་གར་ལ་ཕེབས་མྱོང་མཁན་ནཱ་རོ་པའི་སློབ་མ། དཀའ་ལས་ཞེ་དྲག་རྒྱབ་མྱོང་མཁན་ཅིག་གི་ལོ་ཙཱ་བ་ཆེན་པོ་ཅིག་ཡོད་རེད། འདིའི་རྩར་རྒྱུགས། ཨེ་ནོ་རྗེ་བཙུན་མི་ལ་མཚན་འདི་ཐོས་པ་ཙམ་གྱིས་ཞེ་པོ་ཅིག་གི་མི་ཤིགས་པའི་དད་པ་འཁྲུངས་ནས་ཨེ་ནོ་ལྷོ་བྲག་གྲོ་བོ་ལུང་ལ་ཕེབས་པ་ཡིན་པ་རེད། ཨེ་ནོ་བླ་མ་མར་པ་མཇལ་ནས་མར་པས་ཉིན་བསྒོམ་ན་ཉིན་འཚང་རྒྱ། མཚན་བསྒོམ་ན་མཚན་འཚང་རྒྱ་ཆོས་བསླབ་རྒྱུ་ཕར་བཞག་ནས་དཔེ་སྡུག་པོ་ཞེ་པོ་ཅིག་བཏང་བྱས། ལོ་མང་པོ་སྡུག་པོ་བཏང་ནས་ཨེ་ནི་གཞུག་གུ་དངོས་གནས་ཅིག་སྡིག་སྒྲིབ་སྦྱངས་ནས་སྡིག་སྒྲིབ་དག་ཡོང་དུས་ཙང་ནས་ཨེ་ནི་གདམས་ངག་བསྟན་ནས། གདམས་ངག་བསྟན་པའི་རྗེས་ལ་རྗེ་བཙུན་མི་ལ་ད་ཡོངས་གྲགས་རེད། ལོ་མང་པོ་དཔེ་ད་རི་ཁྲོད་རང་ལ་ཡ་དཔེ་བྱ་བྲལ་བྱས་ནས་ལྟོ་གོས་གཏམ་གསུམ་ལ་གྱོང་བཏང་ནས་ཨ་དེ་རུ་བཞུགས་རེད་ད། ད་ག་ནང་བཞིན་འདྲ་དེ། སྟོན་པ་བཅོམ་ལྡན་འདས་ལོ་དྲུག་དཀའ་སྤྱད་མཛད་པའི་ཁ་ཐུག་གི་འདྲ་སྐུ་ཅིག་ད་པ་ཀི་སི་ཐན་ལ་ཧོར་ལ་ཡོད་རེད། སྔོན་མ་ང་ཆུང་ཆུང་སྒང་ནས་འདི་པར་ཅིག་སྐུ་པར་ཅིག་མཇལ་མྱོང་། ལྷ་ས་ལ་ཡོད་རེད། རྩེ་ཕོ་བྲང་ལ་འདི་ཞིག་འདུག་ང་འདི་དད་པ་ཞེ་པོ་སྐྱེ་གི་འདུག་བྱས་ཨེ་ནོ་གཞུག་གུ་ག་ལེ་ག་ལེ་ཡ། ལ་ཧོར་ལ་འདི་ཡོད་བསྡད་པའི་འདྲ་སྐུ་འདི། ཨེ་ནི། འདྲ་སྐུ་འདི་ད་ཡང་འདི་གཞི་ལ་བཞག་པའི་འདྲ་དེ་འདྲ། ཨེ་ནི་བར་སྣང་རྡོ་རྗེ་གདན་དུ་བ་ནས་བཟོ་མཁན་དེ་འདྲ་ཡོང་གི། བྱས་ན་ད་འོ་འདི་དེ་ཡོད་བསྡད་པ་ཞིག་དེ་ཞིག་འདུག་བ། ཨོ། ལོ་དྲུག་དཀའ་སྤྱད་ཀྱི་ཐུབ་དབང་སྐུ་འདི། འདི་ཁྱེད་རང་ཚོ་ཡག་པོ་མཇལ་དགོས་རེད། བཅོམ་ལྡན་འདས་ཁོ་རང་ལོ་དྲུག་དཀའ་སྤྱད་མཛད་ནས། ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་བཞག་མ་གཏོགས་པའི་སྐྱེས་བུ་དཀའ་ལས་ཁྱོན་ནས་མ་བརྒྱབ་པའི་ཐོག་ལ་སངས་རྒྱས་པ་བྱུང་མི་འདུག་ག་ང་རང་ཚོའི་དགེ་རྒན་ཡོད་ན་མེད་ན་འདིའི་དཀའ་ལས་ད་ག་རུ་སྐྱོན་དུས་ཙང་ནས་ང་ཚོ་དེ་བས་ཀྱང་དཀའ་ལས་རྒྱབ་དགོས་བསམ་པ་ཞིག་དྲན་དགོས་རེད། ད་དེར་ཚར་སོང་། ད་ཚང་མ་ལ་ཚར་རེད། ཨེ་ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་ཉན། ཟིན་བྲིས་རུ་རྒྱབ། ཐོ་རུ་རྒྱབ། དོན་སྙིང་ཆེན་པོ་ཞེ་དྲག་ཅིག་ཐུགས་རྗེ་ཆེ་ཟེར་ཡིན། ཁྱེད་རང་ཚོ་ཕར་སླེབས་ནས་ ཡང་ཟིན་བྲིས་རྒྱབ་བཞག་པ་འདི་ཡང་ཐལ་ལས་རྒྱལ་འདུག་བཞག་བཞག་ནས་མ་བྱ། ཡ་ཡ། ད་བྱས་ན་སང་ཉིན་ཐུགས་རྗེ་ཆེན་པོ་དབང་ཆེན་བྱས་ནས་ཆུ་ཚོད་9་པ་ཚོགས་ཡིན། ཨ་ནི་སང་ཉིན་ཞོགས་ཀས་ད་དབང་ཚར་འགྲོ་གི་རེད། ཨ་ནི་ཕྱི་དྲོ་ཆུ་ཚོད་2་པ་ཙམ་ལ་ཚོགས་ན། ཕྱི་དྲོ་ཆུ་ཚོད་2་པ་ཕལ་ཆེར་ས་ཆ་ད་ག་ང་ད་ཁྱེད་ཚོ་ག་ད་ད་དགེ་འདུན་པ་ང་ཚོ་བོད་རིགས་ཚོ་ད་སང་ཉིན་ཞོགས་ཀས་དབང་ཚར་ནས་ཨ་ནི་ཐད་དེ་བཞུགས་པ་གས་མེད་པ་བྱས། ཁྱེད་ཚོ་ཐའེ་ཝན་ནས་ཡོང་བསྡད་པ་དེ་དག་ཡང་དེ་བ་ཅིག་ཁ་ཤས་ཁ་ཤས་ཡོད་པ་ཡིན་ན་ཨ་ནི་ཕྱི་དྲོ་ཆུ་ཚོད་2་པ་ང་ཚོ་དེ་མཇལ་ཁ་བྱེད་རྒྱུ་བྱས། ཤེས་སོང་ཨ། ཡང་ཆུ་ཚོད་1་ཙམ་ཞིག་ད་དྲི་བ་དྲིས་ལན་ཏོག་ཙམ་བྱེད་ཐུབ་ན། ཤེས་སོང་ཨ། ཆུ་ཚོད་2་པ་ཨེ་ནི་3་པ་ཙམ་ནས་མཇལ་ཁ་བྱས་ཨེ་ཚར་གཅིག་རེད།